རྫོང་། རྨ་ལྷོ་རྩེ་ཁོག་རྫོང་། ཨོ། དེ་ནས་འདི་ན་ཅི། ཁྲིན་ཏུའུ་ཅི། སློབ་གྲྭ་འགྱོ་སློབ་ཆེན། སློབ་ཆེན་འགྱོ་གི་ཡོད། ཨོ་རེད། སློབ་ཆེན་ནང་ལོགས་ལ་བོད་ཡིག་སྦྱང་ཡང་ཡོད་རེད་གི། སློབ་ཆེན་ནང་གི་མི་རིགས་སློབ་ཆེན་ཅན་གི་མ་རེད་ཡ། དེ་སྐར་བོད་ཡིག་ཡོད་ནི་མ་རེད། བོད་ཡིག་ཡོད་ནི་མ་རེད། ཨོ་ལེ། དེ་ནས་བོད་ཡིག་སྦྱང་མྱོང་ཡོད་ཆེ། སློབ་ཆུང་ནས་ལས་མཐོ་འབྲིང་དུ་སྐད་བོད་ཡིག་སྦྱང་མྱོང་ནི་རེད། སྦྱང་མྱོང་ཡོད། རྒྱབ་ལོགས་ནས་ཅིག་གསུང་རོགས་ཨ་རྒན་རྣམ་པ་བཀའ་དྲིན་ཆེ། ཡ། དེ་ཁོང་ལ་ངས་ལས་སླ་བོ་སྒང་ནས་ཅིག་འདྲི་བ་ཞིག་ཅིག་ད། འདི་ལོ་རྒྱུས་འབྲེལ་ཡོད་སྒོ་ནས་ཅིག་དྲིས་ན་འགྲིག་རེད་བ། ལས་སླ་བོ། ཡ་ཁོང་ད་འཚོ་བའི་ཁྲོད་ནས་ཁ་ཐག་ཉེ་ཡ་དེ་འདྲ་འདྲ་ཡང་། སོ་བཞི་ག་རེ་བཞི་རེད། སོ་བཞི། སོ་བཞི། ཕྱོགས་བཞི་ཡོད་རེད་བ། སོ་བཞི་ཟེར། འོ་ལེ། ཕྱོགས་བཞི་ཡོད་རེད་བ། ཕྱོགས་བཞི། འོ་ལེ། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་རེད། ཨོ། ད་དེ་ཤེས་གི་ད་ལེ་ཁོང་། ཡ་དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། མིག་རྣ་སྣ་ལྕེ་ལུས། དེ་ཚང་མ་ཤེས་ད་དེ། ཡ་སྒོ་གསུམ། ས་ཆུ། སྒོ་གསུམ། ཨོ་སྒོ་གསུམ། སྒོ་གསུམ། སྒོ་གསུམ་རྟ་ནོར་ལུག་རྟ་ནོར་ལུག་གསུམ་ཨེ། སྒོ་གསུམ་རྟ་ནོར་ལུག་གསུམ། ད་སྤྱི་བཏང་དེ་ཡང་འབྲེལ་དེ་ཡོད་ར། ཨེ་རེད་གི། སྒོ་གསུམ་རྟ་ནོར། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། ཨོ་ལུས་ངག་ཡིད་གསུམ་རེད། དངོས་གནས་དེ་འབྲེལ་འདུག་བ། ཁོང་། ངས་ག་རེ་ཟེར་ན་དྲན་དངོས་གནས། ཡ་འབྱུང་བ་བཞི། འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་མེ་རླུང་། ཚང་མ་ཤེས་གི་ད་དེ། ཡ་དེ་ནི་ཁོང་དེ་བཀའ་དགོས་ཡོད་ས་རེད། རིག་གནས་ཆུང་བ་ལྔ་ག་རེ་ལྔ་རེད། རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ། ཆི་འདྲ། སྙན་ངག་མངོན་བརྗོད་དེབ་ཐེར་གི་ཟེར། དེ་རིག་གནས་ཆུང་བ་ལྔ། ཨོ་ད་ཤེས་འདུག་ཡ་དེ་ནི་ཁོང་ད་དུང་ཅིག་འདྲ་དཀོན་མཆོག་གསུམ། དཀོན་མཆོག་གསུམ། ཨོ་ལེ། སངས་རྒྱས་ཆོས་དགེ་འདུན། རེད། ཨོ་ཡ། དུག་གསུམ། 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 དུག་གསུམ་ཡོད་རེད་བ། དུག་གསུམ། དུག་གསུམ། ཨོ་དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་ཚང་མ་ཤེས་གི་ད་ཁོང་གི། ཡ་རྒྱུད་བཞི། རྒྱུད་བཞི། ཨོ། རྒྱུད་བཞི། མདོ་རྒྱུད་བཤད་རྒྱུད། རྩ་རྒྱུད། རྩ་རྒྱུད། བཤད་རྒྱུད། བཤད་རྒྱུད། མན་ངག་རྒྱུད། ཕྱི་མ་རྒྱུད། ཕྱི་མ་རྒྱུད། ཨོ་ལེ། ཡ་མདོ་དབུས་ཁམས་གསུམ། དབུས་གཙང་ཁམས་པ་ཨ་མདོ། ཆོལ་ཁ་གསུམ། དབུས་གཙང་ཕྱིའི་ཆོལ་ཁ། མདོ་སྟོད་སྨད་ཆོལ་ཁ། མདོ་སྨད་རྟའི་ཆོལ་ཁ། ཨོ་ལེ། མངར་གསུམ་ག་རེ་གསུམ་རེད་གི། མངར་གསུམ་ཀ་ར་བུ་རམ་སྦྲང་རྩི། དེ་རེད། རེད། ཡ་དེ་ནི་དཀར་གསུམ། དཀར་གསུམ། ཞོ་འོ་མ་མར། ཞོ་འོ་མ་མར། ཨ་རེད། རེད། རེད། ཧོ་ཡ། ཡ་དེ་ངས་ཁོང་ཐ་སྙད་གང་ཅིག་འདྲ་གི་མ་འདི། ཡ་གནམ་གྱི་ཁྲི་བདུན་ཅིག་གསུངས་དང་ཡ། གནམ་གྱི་ཁྲི་བདུན། དེ་ཁོང་སྤྲང་མོ་ཤེས་གི་འདུག་ཨ། ད་སློབ་ཅིག་མཐོ་འབྲིང་མཐར་ཕྱིན་ཡས་འགོར་སོང་ཟིག་བརྗེད་སོང་ཟེར་ཡ་ཆི་རེད་གོ། གཉའ་ཁྲི། གཉའ་ཁྲི་བཙན་པོ། ངེ་ཁྲི་བཙན་པོ། སོ་ཁྲི་བཙན་པོ། དིང་རི་བཙན་པོ། དྭགས་ཁྲི་བཙན་པོ། སྲིབ་ཁྲི་བཙན་པོ། གོང་ཁྲི་བཙན་པོ་ཟེར་རེད། ཨོ་སོ་ཁྲི་བཙན་པོ་ད་རེད་བ། ཡ་དེ་ཁོང་གི་ཤེས་གི་ད་དེ། ཡ་དེ་ནི་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་ག་རེ་བཞི་རེད། ཁ་འབབ། ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི། ཨོ་ཁ་འབབ་ཆེན་པོ། རྨ་བྱ་ཁ་འབབ། ཨོ་ལེ། རྨ་བྱ་ཁ་འབབ། ཆུ་བཟང་པོ། སྦྱང་མྱོང་ཏག་ཏག་རེད་ར་རྗེས་སུ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། གླང་ཆེན་ཁ་འབབ། དེ་ནས། ཡ་རྒན་ཁོང་རོགས་པ་དེ་བྱ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། རྟ་མཆོག་ཁ་འབབ། རྟ་མཆོག་ཁ་འབབ། སེང་གེ་ཁ་འབབ། ཨ་ཡ་རེད་སོང་། ཡ་མཚོ་ཆེན་བཞི། མཚོ་ཆེན་བཞི། ཨོ་ལེ། ད་ལྟ་སྐབས་མཐོ་འབྲིང་ཁར་སྦྱང་བརྗེད་སོང་ཟེར། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ། དིང་རི་ལྷ་མཚོ། མ་ཕམ་གཡུ་མཚོ། མ་ཕམ་གཡུ་མཚོ། མཚོ་ཆེན་ཁྲི་ཤོག་རྒྱལ་མོ། མཚོ་ཆེན་ཁྲི་ཤོག་རྒྱལ་མོ། གནམ་མཚོ་ཕྱུག་མོ། གནམ་མཚོ་ཕྱུག་མོ། ཨོ་ལེ། དེ་ནས་རི་ཆེན་བཞི། རི་ཆེན། དེ་ལ་ཙི་ཀ་དགོས་ད་ལེ། རི་ཆེན་བཞི་ཟེར་གོ། ཆུ་མགོ་ཟིག་གོ་གྲ་རྒྱས་སོང་ཟིག་ཧས་པོ་རི། ཧས་པོ་རི། ཀོང་པོ་རི། ཧས་པོ་རི། ཇོ་བོ་རི། ཇོ་བོ་རི། ལྕགས་པོ་རི། ཨོ་ལེ། ཡ་དེ་ནི་རྒན་པར་ཁང་ཆེན་མོ་བཞི། སྣར་ཐང་པར་ཁང་། སྡེ་དགེ་པར་ཁང་། ཞོལ་པར་ཁང་། ཡ། དེ་ཆེན་གོ། སྣར་ཐང་པར་ཁང་། སྡེ་དགེ་པར་ཁང་། ཞོལ་པར་ཁང་། གཅིག་འདི་ན་ཡོད་རེད། ཀུན་བློ། ཨ་མདོ་གི་སོགས་ལ་ཡོད་རེད། ཅོ་ནེ་པར་ཁང་། ཨོ་ལེ་ཅོ་ནེ། ཅོ་ནེ་པར་ཁང་རེད་བ། ཡ་རིན་ཆེན་སྣ་ལྔ། རིན་ཆེན་སྣ་ལྔ། ཆི་ཟེར་གོ། རིན་ཆེན་སྣ་ལྔ། དེར་ཀ་ཧ་ལྗང་དང་ད་རེད། གསེར། གསེར། གསེར་དངུལ། གསེར་དངུལ། གཡུ། གསེར་དངུལ་གཡུ་བྱུ་རུ། མུ་ཏིག། མུ་ཏིག། ཨོ་ལེ། མུ་ཏིག་མི་མིན། ཡ་དེ་ནས་རོ་བྲོ་ག་རེ་བྲོ་རེད་གི། རོ་བྲོ། རོ་བྲོ་ཟེར་ད། རོ་བྲོ་ཟེར་ན། རོ་བྲོ་ཟེར་ན་ད་མངར་བ། རོ་དྲུག། ཨོ་ལེ། མངར་བ་སྐྱུར་བ་ཁུ་བ་ཁ་བ་ཚ་བ་ལན་ཚ། ཤེས་གི་འདུག་བ། དེ་ནས། ཨོ་མངར་བ། མངར་བ་སྐྱུར་བ་ཁ་བ་སྐ་བ་ཚ་བ་ལན་ཚ་བ། ལན་ཚ་བ། ཨོ་ལེ། ཡ་སྟོད་ཀྱི་སྟེང་གཉིས། སྟོད་ཀྱི་སྟེང་གཉིས་ཟེར་ན་ཆི་ཟིག་འདྲ། བཙན་པོ་སྐབས་སུ་ཡོད་རོ། སྟོད་ཀྱི་སྟེང་གཉིས། ཨོ། གྲི་གུམ་བཙན་པོ་དང་། མུ་ཏིག་བཙན་པོ་ཟེར་ན་མ་རེད། སྤུ་ལྡེ་གུང་རྒྱལ། སྤུ་ལྡེ་གུང་རྒྱལ། ཨོ་ཡ། དེ་ནས་མཁན་སློབ་ཆོས་གསུམ་ག་རེ་གསུམ་རེད་གི། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་འདུག་གོ། མཁན་སློབ་ཆོས་གསུམ། ཨོ་ལེ། མཁན་སློབ་ཆོས་གསུམ། ད་གི་རྗེ་ཙོང་ཁ་བ་མ་རེད། ཆི་རེད་གོ། མཁན་པོ་བོ་དྷི་ས་ཏྭ། ཨ་གི། མཁན་པོ་བོ་དྷི་ས་ཏྭ། ཨོ་ཁོང་གི་རེད། མཁན་པོ་བོ་དྷི་ཏོག་ཙམ་སྒུག་རོགས་ཨ་གི། དེང་སང་ངས་འདྲ་ཡང་ཡ་ཁོང་གཅིག་སོང་། མཁན་པོ་བོ་དྷི་ས་ཏྭ་གཅིག་རེད། མཁན་པོ་བོ་དྷི་ས་ཏྭ། དེ་ནས་རྒྱ་མཁན་པོ་རོ། བོད་མཁན་ཆེན་ཞི་བ་འཚོ་ཟེར་གི་རེད་བ། མཁན་ཆེན་ཞི་བ་འཚོ། ཨོ་ལེ། ད་གི་རྗེ་ཙོང་ཁ་བ་རེད་མ་རེད། ཙོང་ཁ་བ་མ་རེད་ལ། དེ་རྒན་ཀུན་དགའ་རིན་ཆེན་ཁོང་གཉིས་ལྟ་བུ་ཆ་འདྲ་མོ་འདྲ་རེད་འདུག་ཙོང་ཁ་རྩེད་མོ་ལ་རྒན་ཡ་ཡ་གི། ཙོང་ཁ་པ་མ་རེད། རྗེ་ཙོང་ཁ་པ་མ་རེད་བ། འདི་མཁན་སློབ་ཆོས་གསུམ་གཅིག་དེ་རེད་བ། མཁན་ཆེན་ཞི་བ་འཚོ་གཅིག། ཨོ་ལེ། མཁན་ཆེན་ཞི་བ་འཚོ། དེ་ནས་ཙི་ཅི། སློབ་དཔོན་པདྨ་འབྱུང་གནས། ཨོ་སློབ་དཔོན་པདྨ། མ་རེད་ད་མ་རེད། ཅི་ཟེར་གོ་ང་ད། ཆོས་རྒྱལ་རྒྱལ་པོ་བཙན་པོ། ཁྲི་སྲོང་ལྡེ་བཙན། ཨོ་ལེ། ཁྲི་སྲོང་ལྡེ་བཙན་ཁོང་རྣམ་པ་ཚོ་ཟེར་གི་འདུག་བ། ཡ་ཆོས་རྒྱལ་མེས་དབོན་རྣམ་གསུམ། ཁོང་དཔེ་ཡག་པོ་དང་དངོས་གནས་དྲང་གནས། ཆོས་རྒྱལ་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ཨོ་ལེ། སྲོང་བཙན་སྒམ་པོ། དེ་ནས་ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན། ཨོ་ལེ། ཁོང་ཡག་པོ་ཤེས་གི་འདུག་བ། དངོས་གནས་དྲང་གནས། ཡ་དེ་ད་དུང་ངས་ཁོང་ལ་ཏོག་ཙམ་དཀའ་ཡ་དཀའ་བོ་འདྲ་འདྲ་ཞིག་ཅིག་ལྟ་ཨ་གི། དེང་རབས་ཅན་བཞི་ག་རེ་བཞི་རེད། དེང་རབས་ཅན་བཞི། ཨོ་ལེ། གནམ་གྲུ། བརྙན་འཕྲིན་བཞི་དེ་ག་རེད། དེང་རབས་ཅན་བཞི་གཅིག་དམག་དོན་རེད་བ། དེང་རབས་ཅན་བཞི། དེང་རབས་ཅན་བཞི། དམག་དོན། ཚན་རྩལ། དམག་དོན། དམག་དོན། དམག་དོན་ཟེར་ན། དམག་དོན་ཚན་རྩལ། ཨོ་ལེ། ཞིང་ལས་བཟོ་ལས་རེད་བ། ཞིང་ལས་བཟོ་ལས། ཨོ་ལེ། ཡ་གསར་གཏོད་ཆེན་པོ་བཞི་ག་རེ་བཞི་རེད། གསར་གཏོད་ཆེན་པོ་བཞི། མྱུ་གུ། རྒྱ་ནག་གི། རྒྱ་ནག་གི། རྒྱ་ནག་གི་རེད། ཨ་རེད། རྒྱ་ནག་གི་མ་རེད། གསར་གཏོད་ཆེན་པོ་བཞི་རེད། གསར་གཏོད་ཆེན་པོ་བཞི། མྱུ་གུ་རེད། གཅིག་མེ་རྫས་རེད་བ། ཨོ་རེད་རེད། རེད་ལ། མེ་རྫས་རེད། དེ་ག་ས་དཀྱིལ་འཁོར་ལོ། ས་ཡོམ་བརྟག་དཔྱད་ལས་ཁྱེད་དང་བཟོ་ལ། རེད་རེད། དེ་ག་ཤོག་གུ། ཨོ། སྣག་ཚ། ཨོ་མ་རེད། སྣག་ཚ་མ་རེད། ཡིག་འབྲུ་པ་འདི་རེད་བ། ཨོ་རེད། ཡི་གེ་ཕར་སོང་ད། ཨོ་རེད། དོ་ཟེར་གོ། ཡ་རྒྱ་མཚོ་ཆེན་པོ་བཞི་ག་རེ་བཞི་རེད། རྒྱ་མཚོ་ཆེན་པོ་བཞི། ཆུ་མགོ་ཟིག་ཤོད་དྲ་གི། གཅིག་ཞི་བདེ་རྒྱ་མཚོ་རེད་བ། ཨོ། དེ་ཚང་མ་དེང་རབས་ཅན་ཅན་མ་རེད། ཞི་བདེ་རྒྱ་མཚོ་ཆེན་པོ། ཧིན་རྡུ་རྒྱ་མཚོ་ཆེན་པོ། ཨོ་ལགས་སོ། པད་མ་ཡང་རྒྱ་མཚོ་ཆེན་པོ། ནུབ་ཀྱི་རྒྱ་མཚོ་ཆེན་པོ། ཨོ་རེད། ཨོ་ད་འགྲིག་སོང་། ཡ་དོན་ལྔ་ག་རེ་ལྔ་རེད་གི། དོན་ལྔ། དོན་ལྔ། དོན་ཡོད་ལྔ། ནོར་དྲུག་ཟེར་གོ་ནོ་དོན་ལྔ། དོན་ལྔ་ནོར་དྲུག། འདོད་ཡོན་ལྔ་ཟེར། ཨོ་ལེ། དོན་ལྔ། གློ་བ། གློ་བ་སྙིང་དེ་ཆ། ཨོ་རེད། ཨོ་ཡ། གློ་བ་སྙིང་མཆིན་པ་མཁལ་མ་མཚེར་བ། ཨོ་རེད། ཁོང་གིས་གསུངས་འདུག་མཁལ་མ་ཚོ་ཁྱེད་གཉིས་ཆ་རེད་བ། ཁྱེད་གཉིས་ཆ་རེད། མ་རེད། མ་རེད། དངོས་གནས་དེ་ཁོང་གཉིས་རོགས་པ་རེད་ཚར་འདུག་བ་ད། མ་རེད། སྐད་འདྲ། ཨོ་སྐད་འདྲ་རེད། སྐད་ཚང་མ་འདྲ་བོ་འདུག་བ། སྐད་མི་འདྲ་ཡོད་མ་རེད་བ། ཚང་མ་བོད་རིགས་རེད་བ། ཨ་མདོ་ཟེར་ན་ཁ་ཁ་བྱས་ཡོད་མ་རེད། ད་ཚང་མ་གཅིག་པ་རེད། སྐད་ངས་གོ་གི་འདུག་ཚང་མ་དངོས་གནས་གོ་གི། ད་དེ་ང་ཚོ་ག་ལེ་ག་ལེ་དེ་འདྲའི་ཁ་བརྡ་བཟོ་ཡོང་དུས་རྒན་ཁོང་གིས་གསུངས་བསྡད་ཡ་དེ་གོ་གི་འདུག་བ། ཚང་མ་དེ་གོ་ཐུབ་གི་རེད་བ། དེ་མི་གོ་ཡ་སྐད་ཅིག་ཡོད་མ་རེད། ཚང་མ་ཡི་གེ་རིག་གཞུང་གཅིག་པ་རེད་བ། དེ་འདི་མི་གོ་ཡ་སྣེ་ཅིག་ཡོད་མ་རེད་བ། ག་ལེ་ག་ལེ་ལབ་དགོས་གི་འདུག་བ། དེ་ལམ་སང་། ང་གི་ཀ་ཁ་ག་ང་ཟེར་འདོན་གི་ཡོད་དེ། ང་མ་ཡིན་པ་ད་ཁམས་པ་མང་པོ་དབུས་གཙང་མང་པོ་ཚང་མ་གི་ཀ་ཁ་ག་ང་འདོན་གི་རེད། རེད་ད་གི། པ་ཕ་བ་མ་ཟེར་ན་ང་ཚོ། པ་ཕ་བ་མ་དེ་གཅིག་པ་རེད་ང་ཚོ། ལྷ་ས་ནས་ཡིན་ན་པ་ཕ་ཕ་མ་ཟེར་གི་རེད། རེད་ད་དེ། དེ་ག་དབྱངས་བཞི་འདྲ་གི་མ་རེད། དབྱངས་བཞི་ང་ཚོས་ན་ཀ་གི་གུ་ཀི་ཀ་ཞབས་ཀྱུ་ཀུ་ཀ་འགྲེང་བུ་ཀུ་ཟེར་གི་ར། ལྷ་ས་དོ་ཡིན་ན་ཀ་གི་གུ་ཀི་ཀ་ཞབས་ཀྱུ་ཀུ་ཟེར་གི་ར། ཨོ་ད་དེ་འདྲ་པོ་འདྲ་པོ་རེད་འདུག་བ། ད་ཕལ་ཆེར་འདྲ། ཕལ་ཆེར་འདྲ་འདུག་བ། ལགས་སོ། ད་དེ་ཁོང་ལ་འདྲི་དང་ད་ཁོང་སློབ་མ་རེད་བ། ཡག་པོ་རེད། མ་རེད། ཅི་ཅུང་མ་རེད། ང་ཚོ་ཚང་མ་ཆ་རེད་བ། དེ་ཅི་ཅང་རེད། ཁོང་ང་རེད། ཁོ་རྗེས་མ་རེད་ཟེར། ཁོང་ལ་སྐད་ཆ་དྲི་གི་ཡོད་ར། ད་ངས་ཅི་ཅུང་མ་རེད་བ། རྒན་ཁོང་དེ་ཚོ་ཁོམ་པ་ཡོད་རེད་བ། ཁོང་འདི་ནི་ལྟད་མོ་ལྟ་ག་སླེབས་འདུག་བ། ཁོམ་པ་ཨ་ཡོད། ཁོམ་པ་ད་ཡོད་ར། ང་དེ་སློབ་ཆུང་ཁྲིད་ཀྱི་གོང་ད། ཁོང་ཡག་པོ་ཤེས་ཀྱི་འདུག་བ། ཧ་ལས་པ་རེད། དངོས་གནས་དེ་འདྲ་རེད། མ་རེད། ཁོ་རང་གི་སྦྱངས་མ་མྱོང་ཟེར་གི་རེད་བ། སློབ་ཆུང་མ་གཏོགས་སྦྱངས་མྱོང་མེད་ཟེར་གི་རེད་བ། ད་ད་ལྟ་དྲི་བ་དེ། སྦྱངས་མྱོང་རེད། སློབ་ཆུང་དམའ་འབྲིང་མཐོ་འབྲིང་སྦྱངས་མྱོང་རེད་ར། དེ་མཐར་ཕྱིན་མདོག་མང་པོ་གོ་ སྐད་གོ་གི་ད་ཁོང་གི་སློབ་འབྲིང་སྦྱངས་མྱོང་ཡོད་ཟེར། དངོས་གནས་ཟེར། སྦྱངས་མྱོང་ཡོད་ཟེར། སྐད་མ་གོ་ཟེར་སྐད་ཡོད་མ། ད་དེ་འདྲ་བྱས་ཟེར་མྱོང་གི་མ་རེད། ང་ཚོ་མི་མང་པོ་ཅིག་ཤུགས་དང་མི་རེ་གཉིས་རེ་དོན་དག་མ་རེད་བ། མཐར་ཕྱིན་ལོ་གསུམ་འགོར་སོང་ཟེར་ཡ། ད་ནི་བརྗེད་སོང་ཟེར། ད་ཁྱི་མ་ཆུ་གྲོ་འདི་གོ་དེ་ག་ཚང་མ་སྦྱངས་མྱོང་ཏག་ཏག་རེད། ཨོ་ར། ང་ཚོ་བོད་སྐད་ཀྱི་ལམ་ནས་ཁ་བརྡ་བཟོ་མ་ཐུབ་པ་ཡིན་ན་དེ་ནི་མི་རིགས་གཞན་དག་གི་སྐད་100%བེད་སྤྱོད་གཏང་གི་ཐུབ་གི་རེད་བ། དེ་རེད། དེ་ཡིན་དུས་མང་པོ་ཅིག་ལབ་དགོས་གི་མ་རེད། ད་ག་ལེ་ག་ལེ་དེ་འདྲ་ལབ་ན་གོ་འགྲོ་གི་འདུག་བ། དེ་ང་ཨ་མདོ་ཡིན་ཟེར་ཡ་འདྲ། ཁོ་ཁམས་པ་རེད་ཟེར་ཡ་འདྲ། ཁོང་དབུས་གཙང་རེད་ཟེར་ཡ་འདྲ་ཡོད་མ་རེད་བ། དེ་ཚོ་འདྲ་གི་ཡོད་མ་རེད་དངོས་གནས། ད་ཡི་གེ་ཀློག་ ཁོང་ལ་སྐད་ཆ་དྲིས་དོ་དེ་ཡག་རེད། ང་ཅང་འདྲི་གི་ཡོད་མ་རེད། ཡ་ཡ། དེ་ངེད་གཉིས་ཡག་པོ་རེད་སོང་བ་གི། ལགས་སོ་ལགས་སོ། ཡ་ཡ། བཀའ་དྲིན་ཆེ། ངོ་མ་ཡིན། ཁྱེད་རང་ཚོ་དེ་ན་ལག་པ་འཁྱག་པོ་བྱུང་། ལག་པ། བཀའ་དྲིན་ཆེ་ངོ་མ། ཨོ་ཡ་སྐུ་ཚེ། ཡ་དེ་ནི་རྒན་ཁོང་། ལགས་སོ་ལགས་སོ། ཡ་ཡ། ཡ་དེ་རྒན་ཁོང་ད་དུང་དྲིས་ན་འགྲིག་གི་རེད་བ། ཁྱེད་ད་དུང་མི་དེ་ནི། ངས་ཁྱེད་རང་ཁ་རྒྱུ་ཡ། ངས་ཁྱེད་རང་ལ་ལོ་ཚོད་བཟོ་ཨ། ཨོ་རྒན་ཁོང་འདར་དབྱངས་ཡོད་ཟེར། ཆོས་དབྱིངས། འདར་དབྱངས་ཡོད། བ་ཡོད་ན་འདི་སྒང་ཅིག་བཞག་དང་མི་མང་པོ་གི། ཐད་གཏོང་ཅིག་ཨོ་ཐད་གཏོང་། ངི་དེ་གི་ནང་ངས། ཁྱོད་འདྲི་བ་ཡིན་ན་དེ་ཁྱོད་དེ་གཞན་མི་མང་འདུག་གཞན་མི་མང་འདུག་ཟེར་ཁོང་གི། ང་ཆ་གི་འདྲི། ཨོ་ཡ། ཡ། ཁྱེད་འདར་དབྱངས་ཡག་དགོས་ཟེར་དང་ཆོས་དབྱིངས་ཡག་དགོས་ཟེར་དང་འདི་སྒང་། ཡ་ཁོང་འདི་ཡ་ཅིག་བཞག་དང་། ཨོ་ལེ། དངོས་གནས་དཔེ་ཡག་པོ་འདུག་ཨོ་ལེ། ཁོང་རྣམ་གཉིས་དཔེ་ཡག་པོ་འདུག་ཨ། ཁོང་རྣམ་གཉིས་དེ་མི་མང་པོ་ནང་ནས་དོན་འདུག་ཨ། དེ་ཡང་ཅིག་མི་འདྲ་བ་རེད་བ། ཨ་རེད་ལ། མི་གོ་གི། མི་མང་བོའི་ནང་ནས་ཁྱོད་ཞིག་མི་འདྲ་གི་ཟེར་གོ། ཨོ། ཧ་གི་ཟེར་གོ། ཁྱོད་སྙིང་སྟོབས་ཡོད་གི་ཟེར་གོ། ཨོ་ལེ། མི་ཟེར་ན་མྱི་ཟེར་ན་གཅིག་པ་རེད་བ་ད། ཨོ་རེད། ཨོ་ལེ་རེད། ཚང་མ་དེ་ད་གཅིག་པ་རེད་བ། དེ་འདི་ག་ལེ་ག་ལེ་ཨ་ལེ། མྱི་ཟེར་ན་མ་ཡབ་རྟགས་ཡོད་རེད། མི་ཟེར་ན་མ་ཁི་གི་རེད། ཚེ་བ་ཡ། ནང་དོན་གཅིག་པ་རེད་བ། ཚེ་བ་ཡ་དེ་ཡིན་ད་ཡིན་ངོ་རེད། མི་རེད་བ། རེད་ལ། མྱི་ཟེར་ན་མྱི་རེད་བ། རེད་ཏག་ཏག་རེད། ཨོ་ལེ། ཐད་གཏོང་མ་གོ་གོ། ཐད་གཏོང་གོ་ནི། ག་རེ་ཟེར། ཐད་གཏོང་ཡེད་དགོས་ནི་མ་རེད། ཁོང་གིས་ང་ཐད་གཏོང་ཡེད་དགོས་ནི་རེད་ཟེར་གི་ད། ཐད་གཏོང་ཡེད་དགོས་མ་ཁྱེད་སྒང་དུ་བ་ལ་ཅིག་བཞག་ཡོང་ཟེར་གི་རེད་བ། ཨོ་ལེ། ཐད་གཏོང་ཡེད་དགོས་ནི་མ་རེད། ད་གོ་གི་རེད་བ། ཨོ་གོ་གི་ཟེར། ཡ་དེ་ནི་རིག་གནས་ཆེ་བ་ལྔ་རྒན་ཁོང་ཅིག་གསུང་རོགས། ཆེ་བ་ལྔ་སྙན་ངག་མངོན་བརྗོད་སྡེབ་སྦྱོར་དེ་གི་སྐར་རྩིས་ལྔ། མ་རེད་དེ་རིག་གནས་ཆེ་བ་ལྔ། ནང་དོན་རིག་པ། ད་གི་ནང་དོན་རིག་པ། སྒྲ་རིག་པ། གསོ་བ་རིག་པ། གསོ་བ་རིག་པ། ཨོ་ལེ། ཡ་འབྲུ་སྣ་ལྔ་ག་རེ་ལྔ་རེད། འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ལྔ། ཇོ་ནས་སྲན་མ། ཨ་རེད་གོ། རེད། ཇོ་ནས་སྲན་མ། ཇོ་ནས་སྲན་མ་རེད། མི་ཤེས་པ་ཡིན་གི། ཆི་ཟེར་ཆི་ཟེར། ཇོ་ནས་སྲན་མ། གྲོ་བ། གྲོ་རེད། ནས་རེད། སྲན་མ་རེད། སྲན་མ་འདུག་གས། སྲན་མ་ཡོད་རེད། གྲོ་རེད། ནས་རེད། སྲན་མ་རེད། དེ་ནི། འབྲས། འབྲས་རེད། ཏེར། འབྲས་ཟེར་ནས་འབྲས་ཡོད་རེད་བ། འབྲས་གོ་གི། འབྲས་གོ་གི། དེ་ནི། ཏེར། ཏེར་ཟེར་ན་ག་རེ། ཨོ། ཏིལ་རེད་ཡ། ཏིལ། ཨོ། རེད་རེད། ཏེར་ཟེར་ན་ཏེར་ཟེར་གཅིག་པ་རེད་བ། རེད། ཡ་ས་ཆེན་གོང་མ་སྣ་ལྔ་ཡ་རྒན་ཁོང་གཉིས། ས་སྐྱ་གོང་མ་སྣ་ལྔ། དཀར་པོ་རྣམ་གསུམ། དམར་པོ་རྣམ་གཉིས། ས་སྐྱ་གོང་མ་རྣམ་ལྔ་ཟེར། ས་ཆེན་ཀུན་དགའ་རྒྱལ་མཚན་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད་ལ། ད་མི་ཤེས་ག་རེད། དཀར་པོ་རྣམ་གསུམ། འགྲོ་མགོན་ཆོས་རྒྱལ་འཕགས་པ་གཅིག་གྱིས། ད་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་བསོད་ནམས་རྩེ་མོ་རེད། ཨོ་ལེ། བསོད་ནམས་རྩེ་མོ་ར། ཡ་དེ་ནི་མར་མི་དྭགས་གསུམ། ཁོང་དེ་རྒྱ་ཅི་རྒན་གྱི་གནས་སུ་སྒུག་རོགས་ཀྱ། མར་མི་དྭགས་གསུམ་ཟེར་ནི། མར་མི་དྭགས་གསུམ། ཨོ་ལེ། ངས་ལབ་མེད་ད། མར་མི་དྭགས་གསུམ་ལབ་ད། འདི་འདི་རེད། ད་མི། ཨོ་མར་ཤར་ཅན་མ་ནས། ཨ་ལེ། མར་མི། དེ་མར་རེད་བ། དེ་མར། མར། དེའི་སློབ་མ་དེའི་སློབ་མ་ཡིན། ཨོ་དྭགས་པོ་ལྷ་རྗེ། སྦྱང་མྱོང་ཟིག་བརྗེད་སོང་ཟེར། འདི་རེད། སྦྱང་མྱོང་ཡོད་ཨེ། ཨོ། བརྗེད་མེད་གི་ལྷ། ཁོང་གི་སྦྱང་མྱོང་ཡོད་ཟེར། ཡ་དེ་ནས་ངས་མི་དེ་ནི་ཁོང་ཐ་སྙད་གང་ཅིག་འདྲ་གི་མ་རེད་ནི་ཐ་སྙད་སྦྱང་མྱོང་ཡོད་རེད་བ། ཐ་སྙད་གསར་བ། ཐ་སྙད་གསར་བ་ལ། ཨ་རེད། རེད། 方便面ཟེར་ན་བོད་སྐད་ག་རེ་ལབ་དགོས། སྟབས་ཐུག་སྟབས་བདེ་ཐུག་པ། སྟབས་ཐུག་མགྱོགས་ཐུག་འོ་ཚང་མ་ལབ་ཆོག་གི་རེད་བ། ཡ་དེ་ནས་འདི་火鸡面ཟེར་ན། 火鸡面。火鸡面的话， མེ་བཞུས་ཐུག་པ་འདྲ་ཟེར། ང་ཚོ་ཕ་ཡུལ་ནས་མེ་བཞུས་ཐུག་པ་འདྲ་ཟེར། མེ་བཞུས་ཐུག་པ། མེ་བཞུ་ཟེར་ད་ཐ་རྒྱུ་འདྲ། 火ཟེར་ན་མེ་རེད་བ། 鸡ཟེར་ན་བྱ་ར། མེ་བཞུས་ཐུག་པ་དེ་འདྲ་ཟེར་གི་ད་གཅིག་གྱུར་མང་ཚོགས་ཀྱི་ནང་ཆུ་ཚོད་མ་གོ་གི། མེ་བཞུས་ཐུག་པ་འདྲ་ཟེར། ཡ་དེ་མེ་བཞུས་ཐུག་པ་ཡིན་ཡ། ཡིན་ན་ཡིན་ན། ཁོང་གི་བོད་སྐད་ལབ་སོང་བ། འདྲ་ཡི་དེ་ཅོ་ཅེ་ཅེ་རེད་ལ། མེ་བཞུས་ཐུག་པ། ཡ་ཁུ་ཁུ་ཁུ་ལ་ཟེར་ན་བོད་སྐད་ག་རེ། ཁུལ་ཁུལ་ཁུ་ནག་ཁུ་ཁུ་ཁུ་ནག་རེད་བ། རེད། ཨོ་ལེ། ཡ་དེ་ནས་ཁོང་གཉིས་ད་དུང་མ་དེ་ཅན་འདྲ་རེད། 身份证ཟེར་ན། ཁྱོད་ཡིན། ཁྱོད་ཆི་ཟིག་མིང་ཐོ་འདྲ། 身份证。 ཆི་ཟིག་མིང་ཐོ་འདྲ། ཐོབ་ཐང་ལག་ཁྱེར། ཐོབ་ཐང་ལག་ཁྱེར་རེད་བ། ཨོ་ཡ་དེ་ནས་刷子ལ། 刷子。 刷子ཟེར་ན་དེ་ཅིག་ཚ་པོ་ ཚོན་མདངས། ཚོན་མདངས་ཀྱི་པོ་刷子དེ་མོ་ཟེར་ལ། ཨོ་ལེ། ཨོ་ཀི་ཆི་ཟིག་རེད། ཕག་གི་ཟི་བ། ཕག་ཟི། ཕག་ཟི་རེད་བ། ཕག་ཟི། 钱包ཟེར་ན། 钱包。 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 ཆུང་ངུ། 钱包。 钱包。 钱包。རེད་རེད་རེད། དེ་ནི་མཐོང་གི་དང་མཐོང་གི་མི་མཐོང་ང་ཚོ་ས་ཅིག་རྗེས་མ་རེད་ནི། དེ་ནི་ཕ་རྗེས་ཡིན་འགྲོ། ཁྱེད་གཉིས་ཁོམ་པ་ སྒོར་ཁུག་ཟེར་ཁོ་ནི། སྒོར་ཁུག་སྒོར་མོ་འདི་ས། 钱包。 ཁུར་གི་རྒྱ་སྐད་དང་ང་གཉིས་ཀྱི་རྒྱ་སྐད་ཅིག་མི་འདྲ་གི། མི་འདྲ། རྒྱ་སྐད་ཡ། ངས་钱包ཆུང་ཆུང་དེ་ཟེར་གི་བསམ་སོང་། ངོ་དེ་བསམ་སོང་། 钱包ཟེར་ནི་དེ་ཚང་མ་钱包ཟེར་གི་རེད་བ། ཨོ་རེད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 ། ཨེ་རེད་གི། ད་ང་ཚོའི་ལོ་སར་གི་དེ་ཟེར་གི་རེད། ཚང་མ་མི་འདྲ་ཡིན་གྱི་མ་རེད་གི། 钱包འདྲ་ཟེར། ཡ་འདི་ནི་ཕ་ཅིག་འགྲོ་མ་རེད་ལེ། ཁོམ་པ་ཨེ་ཡོད། ཡོད་ཡོད། ཡ་ཡོད་ཟེར། ཡ་འདི་ནི་ཕ་ཅིག་འགྲོ། ཁོང་གཉིས་ཚ་པོ་དང་དངོས་གནས་ད། ཁོང་གཉིས་སྐད་ཚང་མ་མི་འདྲ་བ་ཆགས་འགྲོ་གི་འདུག་ཅིག་ག་རེ་ཡིན་ན། མ་རེད་ད་ཨ་མདོ་འབྲོག་གི་རེད་རེད། ཨ་མདོ་འབྲོག་གི་ཟེར་གཅིག་པ་རེད་བ། དྲང་མོ་བཤད། མི་མང་པོ་ཤུགས་རྐྱེན་གཙོ་བོ་ཐམས་ཅད་དྲང་མོ་ལབ་གི། གོ་གི་མ་རེད་ད། གོ་གི་རེད་ཨ། ད་ཚེ་ཚང་མ་གོ་གི་འདུག་བ། གོ་གི་མ་རེད། རྒྱ་ཆེ་ཁ་ཤས་འདྲ་གི་མ་རེད་དེ། ཁྱོད་དེ་འདྲ་ཅིག་ལམ་སང་སྐད་ཆ་འབར་འབར་ཟེར་ནས་ལབ་བསྡད་ན་སུ་ཅིག་གོ་གི་མ་རེད་བ་རྒན། ཨོ་རེད་དེ་ད་ད། དེ་ག་ལེ་ག་ལེ་འདི་ལབ་དགོས་གི་འདུག་བ། ཨོ་རེད། དེ་མི་མང་པོ་ཤུགས་རྐྱེན་བཙོག་པ་སྤྲད་ཚར་དུས་དེ་ནས་རྒྱ་སྐད་ཟེར་ཡ་འདྲ་རྐྱང་རྐྱང་མི་རིགས་གཞན་དག་སྐད་བཤད་འགྲོ་གི་འདུག་བ། དེ་ཏག་ཏག་དེ་སོ་སོ་སྐད་ཕ་ཡུལ་ཡུལ་ལུང་ཟེར་ནས་དེ་འདྲའི་ཟེར་བསྡད་ན་དེ་ནས་ང་ཚོ་སྤྱིའི་ཆ་ནས་མཐུན་གི་མི་འདུག་བ་གི། ཨོ་རེད། ཡ་འདི་ནས་ཕ་ཅིག་འགྲོ་རེད། ལོ་ཆུང་ཆུང་དེ་ཚོ་དེ་བས་ཀྱང་ཧ་ལས་པ་འདུག་རེད་རེད། ཧ་ལས་པ་ཡག་ག་ཨོ། ཡ་ད་འདི་ནས་ང་ཚོ་འདི་ནས་ཕ་རྒྱུད་དུ་ན་ཅིག་འགྲོ་རེད། གཞུང་ལས་ཀི་ཀི་ཏི་ཝང་ཡིན་ཟེར་ད་སུ་རེད་ད་དེ། ཁྱོད་ཕ་ཡུལ་གང་གི་རེད། ཨ་ལ། ཁྱོད་ཕ་ཡུལ་གང་གི་རེད། ཁམས་པ། ཁམས་གང་གི་རེད། ཁམས་པ་དང་ནག་ཆུ་ས་ཆ་རེད། ཆབ་མདོ་ས། ཨོ་ཁམས་ཡུལ་སུ་ནང་ཆེན་རེད། ཡ་ད་འདི་ན་ཕལ་ཆེར་ཡིན་ས་རེད། ཡ་གི། ཁོང་རྣམ་གཉིས་ལ་དྲི་བ་མུ་མཐུད་ནས་ཅིག་འདྲི་དང་དངོས་གནས་དཔེ་ཡག་པོ་འདུག་ཡ་གི་འདི་ན། ཡ་ཁོང་རྣམ་གཉིས་ཡ་འདི་ན་ཡ་གདན་འདྲེན་ཞིག་བྱེད་དང་། མོར་གོ་མོར་གོ་ཉི་མ་ཉི་མ། ག་རེ། མྱི་མང་བོ་ཨེ། མྱི་མང་བོ་དྲང་ནི་རེད་ད། ཙེ་ཙེ་ཙེ་ཅི་ཅུང་མ་རེད་བ། ད་མྱི་མང་བོ་ཚང་མ་མྱི་རེད་བ། ཡ་འདི་ན་ལ་ཡ་ལངས་ནི་འགྲིག་གི་རེད་བ། འདི་ཐེ་ཐེ་དང་ཙེ་ཅུང་མ་རེད། ཨོ་ཡ། ངའི་འགན་ཁུར་དེ་ལོ་ཙཱ་རེད་བ། ཁྱེད་ལོ་ཙཱ་བ་རེད། ལོ་ཙཱ་བ་རེད། ལགས་སོ་ལགས་སོ། ཡ་ཁོང་ལོ་ཙཱ་བ་ཡིན་ཟེར། ཡ་ཁོང་ལ་ཐལ་མོ་ཅིག་གནང་དང་། ཙེ་མོ་ཡིན་གོ་ཙེ་མོ་ཙེ་ངའི་ཙེ་མོ་ཡིན། ལགས་སོ་ལགས་སོ། ཡ་ཡ། ང་གཉིས་ཀྱི་སྐད་འདྲ་གི། ང་གཉིས་འབྲོག་སྐད་འདྲ་གི་མོ། ཁྱོད་གང་གི་རེད། ང་མཚོ་སྔོན་རྨ་ལྷོ། རྨ་ལྷོ་གི་རེད། རེད། ཨོ། ངས་ཁྱེད་རང་གི་སྐད་ཆ་གོ་གི་འདུག་ཁོང་གི་སྐད་ཆ་གོ་གི་འདུག་དེ་ངས་སྐད་ཆ་ཏག་ཏག་རེད་དོ། དེ་ནས་ངས་ཁྱེད་སྐད་གོ་གི་འདུག་བ། དེ་ངས་ཁོང་སྐད་གོ་གི་འདུག་བ། ལགས་སོ་ལགས་སོ། དེ་ང་ཚོ་ཚང་མ་སྐད་གཅིག་པ་རེད་འདུག་བ། དེ་ནས་ཁྱེད་རང་གཉིས་བར་དུ་བ་ཡང་སྐད་ཆ་གོ་བརྡ་མ་འཕྲོད་པ་དེ་འདྲ་ཡོད་ན་ད་ངས་ཕར་བསྒྱུར་ཆོག་འགྲོ་ར། སྐད་མི་འཕྲོད་ཡ་མི་འདུག་བ་གི། ང་གཉིས་བར་ལོགས་ལ་སྐད་དང་འཕྲོད་གི་འདུག་བ། ཆི་ཟེར། ངས་བཤད་ཁོང་སྐད་ཆ་ཚང་མ་གོ། སྐད་ཆ་ཚང་མ་སྐད་ཆ་གོ་གི་རེད་བ། ཁྱོད་སྐད་ཆ་ཙི་མི་གོ་གི། མི་གོ་གི། ད་ཙི་ཙི་གོ་ནི་ཟེར་ཚང་མ་དེ་དཀའ་ལས་ཁག་པོ་རེད་བ། ག་ལེ་ག་ལེ་དེ་འདྲ་བྱས་ན་གོ་འགྲོ་གི་རེད་བ། ང་ཚོ་ཚང་མ་དེ་སྐད་ཡི་གེ་གཅིག་པ་རེད་བ། ལགས་སོ་ལགས་སོ། དེ་ཡིན་དང་ཡིན་མ་རེད་དེ། ཡིན་དང་ཡིན་ཟེར་དེ་ནི་ངས་དེ་ཚོ་ལ་གི། ཡ་ཡ་དེ་ནི་ཡ་ཡ་ད་ང་ཚོ་མཉམ་དུ་ 360ཟེར་ཞོར་དེ་དེ་ཙི་འདྲ་གི་ཡོང་མ་རེད། ད་དེ་ཙམ་མི་འདྲ་ཡ། ངས་བལྟས་ན་ཅི་མི་འདུག་ད། ཁོང་ལ་སྤྲོད་དེ་ཁོ་ལོ་ཆུང་ཆུང་རིག་གནས་ཡག་པོ་འདུག་དངོས་གནས་ཁོང་ལ། ཁོང་ལ། ཡ་དེ་ནས་ཅིག་དྲིས་དང་དྲི་བ། ད་ང་ཁྱད་པར་མེད། ཁྱེད་རང་དྲིས་དང་ཁྱེད་རང་དྲིས། ཡ་ཅི་སྐྱོན་མ་རེད། ཅི་སྐྱོན་མ་རེད། མ་རེད། ཉམས་མྱོང་ཟེར་ནས་ཅི་ཡོང་མ་རེད་བ། དེ་ཚང་མ་ཆ་རེད་བ་གི། ལགས་སོ། ཁྱེད་དངོས་གནས་དྲང་གནས་མི་མང་པོ་ནང་ཡར་འབུར་བཟུང་མཐོང་འདུག་བ། དེ་ཡིན་དེ་ཡང་དཔེ་ཡག་པོ་རེད། མཚོ་སྔོན་གི་འཁོར་གི་ཞིག་འདྲ་རེད། མཚོ་སྔོན་པོ་དེ་ཁྲི་ཤོར་རྒྱལ་མོ་ཟེར་ཁ། དེ་ཆུ་ཟིག་གི་ཁྲི་ཤོར་རྒྱལ་མོ་ཟེར་ན་ཞིག་བཤད་རྒྱུ་ཡོད། ཁོང་དེ་བོད་སྤྱིའི་ཆ་ནས་དྲིས་དང་གིན་གོ་གི་རེད། ལགས་སོ། མཚོ་སྔོན་མཚོ་སྔོན་ཟེར་མ་འདུག་ད། མཚོ་སྔོན་པོ་རེད་མ་གཏོགས་ཡོད་མ་རེད། ཁོང་གི་མཚོ་སྔོན་ཕ་ཡུལ་མཚོ་སྔོན་ཡིན་སོང་ཙང་། དེ་ནས་ངས་མཚོ་སྔོན་པོ་ལ་སྐད་གྲགས་ཆེ་དེ་མཚོ་སྔོན་ཁྲི་ཤོར་རྒྱལ་མོ་རེད་ལེ། དེ་ད་ཁོང་གི་བོད་ཚང་མ་རྒྱུས་ལོན་གི་རེད། ལགས་སོ་ལགས་སོ། དངོས་གནས་ལོན་གི་རེད་བ། ཁོ་རང་ཕ་ཡུལ་བོད་ནས་རེད་ཟེར་ན་ད་མི་ཆོག་ཡ་ཡོད་མ་རེད་བ། དྲང་མོ་བཤད་ན། ངས་དེ་མཁས་མདོག་བྱེད་གི་མེད། དེ་གཅིག་པ་རེད་བ། ལགས་སོ་ལགས་སོ། ཡ་དེ་ནི་རྒན་གཅིག་དེ་སྐོར་ནས་གཅིག་དྲིས་དང་གཅིག་ད་ངས་དྲི་གི་ཡོད། མཚོ་སྔོན་ཁྲི་ཤོར་རྒྱལ་མོ་ཟེར་ཁོ་ན། ཁྲི་ཤོར་རྒྱལ་མོ་ཟེར་ན་ག་རེ་ཟེར། མཚོ་སྔོན་པོ་མི་ཡོད་རེད་ལ། ཨོ་ཡོད་རེད། མཚོ་སྔོན་པོ་ལ་ཁྲི་ཤོར་རྒྱལ་མོ་ཟེར་གི་རེད་བོད་ཡིག་སྒང་ལ། ཡོད་རེད། དེ་ནས་ཁྲི་ཤོར་རྒྱལ་མོ་ཟེར་གི་རྒྱུ་མཚན་འདི་ཤེས་ཤེས་ཨ་ཡོད། ངས་དེ་འདྲ་དྲི་ཤིག་ཁྱི་ཁོ་ཁྲི་ཤོར་རྒྱལ་མོ་ཟེར་ཁོ་ནོ་དེ་ཆི་ཟིག་གི་དོན་དུ། ཁྲི་ཤོར་རྒྱལ་མོ་དེ་ལྟས་ཚོ་ག་འདྲ་ཞིག་རྒན་ལགས་ཀྱིས་གསུངས། ཁྲི་ཤོར་རྒྱལ་མོ་ཟེར་ན་ཅི་ཟེར། མཚོ་ཆེན་ཁྲི་ཤོར་རྒྱལ་མོ་རེད། ཁྲི་ཤོར་རྒྱལ་མོ་ཟེར་རྒྱུ་མཚན། རྒྱུ་མཚན། མཚོ་ཆེན། སྟོང་ཤོར་བརྒྱ་ཤོར་དེ་འདྲ་མི་ཟེར། ཁྲི་ཤོར་རྒྱལ་མོ་ཟེར་ན་ཅི་ཡིན། དེ་ཁྲི་ཤོར་རྒྱལ་མོ་ཟེར་གི་རེད་བ། ད་གི་ག་རེ་ད་ད་གི་ན། ཡ། ཆབ་ཆ་ཟེར་འདུག་ཅོ་ཆི་ཟིག་གི་ཟེར། ཆབ་ཆ། མི་ཤེས། ཆབ་ཆ་ཟེར་ན། ཆབ་ཆ། ཆབ་ཟེར་གོ་ནོ་ཆུ་གི་དོན་དག་རེད། ཆ་ཟེར་གོ་ནོ་གཉིས་རེད་ཟེར། ཡ་རྒན་འདི་ན་ཚ་ཕེབས་ཡོང་རོགས་གྱིས། ཡང་ན་ཁྱེད་གཉིས། ཡ་རྒན་འདི་ན་ཚ་ཕེབས་ཡོང་རོགས་ཆ་ལ། ཡག་པོ་མཐོང་གི་འདུག་བ། ཡོད་ཡོད། ཁྱེད་གཉིས་རྒན་མཉམ་པོ་ཡིན་ན་ཡག་པོ་ཡོད་རེད་བ། ལགས་སོ། ཡ་འདི་ན་ཚ་ཕེབས་ཡོང་རོགས་གྱིས། གཉིས་ཀ་དེ་འདི་ན་མཉམ་པོ་ཡིན་རེད། ང་ཚོ་མཉམ་པོ་སློབ་སྦྱོང་བྱས་ན་ཡག་པོ་ཡོད་རེད་བ། ཏག་ཏག་རེད་ཏག་ཏག་ཨོ་ཡ། ཁྱེད་ལ་དྲི་བ་འདུག་ན་དམིགས་བསལ་འདྲི་ཆོག་གི་རེད་བ། དེ་ནས་ཡང་ཅིག་ང་ཚོ་དེ་དྲི་བ་དེ་དཀའ་པོ་དེ་འདྲ་དྲིས་བསྡད་ན་ཤེས་གི་མི་འདུག་བ། ལགས་སོ། ངས་ཁྱེད་རང་ལ་ཕར་དྲི་བ་དྲིས་ན་འགྲིག་གི་རེད། འགྲིག་གི་རེད། ལགས་སོ། དེ་ནས་ངས་ཁྱེད་རང་ལ་དྲི་བ་བྱ། དེ་རིང་ཁ་སང་ང་ཚོ་བོད་གི་ཆུང་ཆུང་མང་པོ་ཞིག་གིས་བོད་སྐད་རྒྱབ་དགོས་མི་འདུག་ཨ། ལོ་ཆུང་ཆུང་དེ་ཚོ་ལ། དེ་ནས་བོད་སྐད་རྒྱབ་དགོས་ཟེར་ན་བོད་སྐད་ཟེར་དེ་སྤྱི་ཚོགས་སྒང་ལ་བེད་སྤྱོད་བྱེད་ཡ་མི་འདུག་ཟེར་གི་འདུག་ཨ། ཁ་ཤས་ཀྱིས། ད་ཚོང་ཁང་ནང་ལ་སོང་བ་ནི་རྒྱ་སྐད་རྒྱབ་དགོས་ཀྱི་འདུག་མགྲོན་ཁང་ནང་ལ་སོང་ན་རྒྱ་སྐད་རྒྱབ་དགོས་ཀྱི་འདུག་དེ་འདྲ་བྱས་ན་བོད་སྐད་ཟེར་ཡ་ཟེར་དེ་ལ་བེད་སྤྱོད་བྱེད་ཡ་ཞེ་དྲག་མི་འདུག་དེ་འདྲ་ཟེར་གི་འདུག་ཨ། ད་དེ་ཚོ་ལ་རྒན་གྱི་དགོངས་ཚུལ་ག་རེ་ཡོད། སྐད་ཆ་ཟེར་དེ་ཁོ་རང་བརྡ་སྤྲོད་ཡ་རེད་ཨ། བརྡ་སྤྲོད་ཡ་ཡིན་དུས་བརྡ་མ་འཕྲོད་ན་དེ་ཁོ་རང་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་མེད་པ་ཆགས་སོང་ན་དེ་ནི་ད་ལོ་ཆུང་ཆུང་དེ་ཚོ་ལ་བེད་སྤྱོད་བྱེད་ཡ་ནི་ཡོད་བ་མ་རེད། ཁྱེད་རང་གི་སྤོ་ལགས་དང་རྨོ་ལགས་དང་མི་རབས་མི་རྒྱུད་ནས་བྱེད་ཀྱི་སྐད་ཆ་དེ་བཤད་ཀྱི་ཡོང་པ་རེད་ཟེར་ན་དེ་ཁོ་ཚོ་ཡ་བྱེད་ཀྱི་མ་རེད་བ། དེ་ངོ་མ་ག་རེ་བཤད་ཀྱི་ཡོད་ན་ཤེས་རེད། ངོ་མ་ང་ཚོ་རྟ་བཟུང་ནས་འགྲོ་གི་ཡོད་ར། འབྲོག་པ་དེ་ཚོ་ཡིན་ན་དེང་སང་འཕྲུལ་རྟ་བཟུང་ནས་འགྲོ་གི་རེད། རླངས་འཁོར་འདྲ་མི་འདྲ་བཟུང་ནས་འགྲོ་གི་ཡོད་ར། དེ་ནང་བཞིན་ཁོ་ཚོ་དུས་རབས་ཀྱི་ཆ་ནས་འགྱུར་སོང་བ་རེད། ད་བོད་སྐད་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་སྐད་ཆ་ཅིག་དྲིས་པ་ཡིན་ན། མི་ཆུང་ཆུང་དེ་ཚོ་གིས་ད་ང་ཚོ་ཁོ་ཚོ་ལ་ག་འདྲས་བཤད་དགོས་རེད་ད། སྤུ་གུ་ཆུང་ཆུང་བོད་སྐད་རྒྱུ་མཚན་ཅི་ཟེར་བཤད་དགོས་རེད། བོད་སྐད་ཆུང་སྤུ་གུ་ཆུང་ཆུང་ད་དཔེར་ན་སློབ་འབྲིང་བྱས་དམའ་འབྲིང་མཐོ་འབྲིང་དེ་འདྲ་འགྲོ་མཁན་གྱི་སྤུ་གུ་ཆུང་ཆུང་ཡོད་ར། ཁོ་ཚོ་གིས་བོད་སྐད་བཤད་སྙིང་བྲོ་གི་མི་འདུག་གྲོང་ཁྱེར་ནང་ལ་སོང་པ་ཡིན་ན་མགྲོན་ཁང་འཚོལ་ཡ་ཕན་ཐོགས་གི་མི་འདུག་དེ་ནས་ཟ་ཁང་ནང་ལ་བེད་སྤྱོད་བྱེད་ཡ་མི་འདུག་རང་འདེམས་ཚོང་ར་དང་དེ་འདྲའི་ནང་ལ་ཕྱིན་པ་ཡིན་ན་བརྡ་འཕྲོད་གི་མི་འདུག་ད་ང་ཚོ་རྒྱག་སྙིང་བྲོ་གི་མི་འདུག་སྐད་རིགས་ཟེར་ཡ་དེ་བརྡ་སྤྲོད་ཡ་རེད་བ། བརྡ་མ་འཕྲོད་ན་ཁོ་རང་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་བ། རེད། ད་ང་བོད་སྐད་རྒྱག་སྙིང་བྲོ་གི་མི་འདུག་ཟེར་ན་ད་ང་ཚོ་བོད་སྐད་རྒྱག་ན་བསམ་གི་ཡོད་ར། བོད་ཡིག་ཡག་པོ་སྦྱངས་ན་བོད་སྐད་ཡག་པོ་བཤད་ན་བོད་ཆས་ཚང་མ་གོན་ན་ཟེར་གི་ཡོད་ར། འོ་ད་དེ་ནས་ན་ང་ཚོ་བོད་ཆས་དེ་དཀའ་ལས་ཁག་པོ་འདུག་སྟབས་བདེ་བོ་སྐེ་རགས་བཅིངས་ཡ་དེ་ཚོ་དཀའ་ལས་ཁག་པོ་འདུག་དེ་གོན་གི་མི་འདུག་ད་དེ་ནུབ་ལྭ་ཟེར་བ་ར། དེ་འདྲའི་གོན་པ་ཡིན་ན་སྟབས་བདེ་བོ་ཡོད་ར། ནུབ་ཆས། ད་ནི་རྒྱ་སྐད་普通话ཅིག་བཤད་པ་ཡིན་ན་ཁོ་ཚོ་ག་བ་སོང་པ་ཡིན་ན་ཁོ་ཚོ་བརྡ་འཕྲོད་གི་རེད་བ། དེ་ཁོ་ཚོ་རྒྱག་སྙིང་བྲོ་གི་མི་འདུག་ཟེར་ན་ད་ང་ཚོ་ཁོ་ཚོ་ལ་ག་འདྲའི་སྐད་ཆ་བཤད་དགོས་རེད། སྤུ་གུ་དེ་ཚོ་ལ་ད་ཁོ་ཚོའི་སེམས་ལ་འགྲོ་ཡ་གི་སྐད་ཆ་ཅིག་བཤད་དགོས་རེད་བ། ད་རྒྱུག་པ་ཁུར་གྱིས་ཁྱེད་རང་བོད་སྐད་མ་བཤད་ངས་ཁྱོད་གཏོར་གི་ཡིན་ཟེར་ན་འགྲིག་གི་མ་རེད་བ། རེད་ལ། ད་དེ་ཁོ་ཚོ་ག་འདྲས་ཅིག་བཤད་ན་དགའ་གི་ཡོད་ན། དེ་ད་ཁ་སང་རྒན་པད་མ་བཀྲ་ཤིས་གསུངས་འདུག་བ། དེ་རེད། ད་རང་ཉིད་རང་ལ་མི་དགའ་མཁན་མི་སུ་གཅིག་ཡོད་མ་རེད་བ། དེ་རང་ལ་དགའ་ཚར་གྱི་དེ་ནས་ཅིག་རང་གི་མི་རིགས་ལ་ག་ལེ་ཅིག་དགའ་ཡོང་རེད་བ། རང་ཤུགས་ཀྱིས། རེད་བ། ད་མི་རིགས་གང་ཡིན་ཟེར་ན་ད་བོད་རིགས་ཡིན་ཟེར་གི་རེད་བ། བོད་དེ་ཚོ། ལགས་སོ་ལགས་སོ། རྒན་ཁྱེད་ཀྱིས་ད་ལྟ་གསུངས་ཀྱི་དེ་ལ་ངས་ལན་རྒྱག་རྒྱག་ཆོག་རེད་བ། ཁོང་དེ་ནས་སོང་འདུག་རྒན་ཁོང་ད་ཡང་གང་ཡག་ཁོང་གིས་ད་ལྟ་གསུང་རྒྱུ་དེ་སྐད་ཆ་གནད་དོན་ཆེན་པོ་འདྲ་ཅིག་རེད་འདུག་བསམ་སོང་། སྐད་ཆ་དེ་ག་རེ་རེད་དེ་རྫོང་དེ་ཁྱེད་ཀྱིས་ད་ལྟ་རེད། ག་རེ་རེད་ཟེར་ན། ཨ་ཉོ་སྤུ་གུ་ཆུང་ཆུང་དེ་ཚོ་ཐམས་ཅད་ལ། ད་དེ་ཚོ་ བོད་པའི་ཨ་ཉོ་སྤུ་གུ་ཆུང་ཆུང་དེ་ཚོ་གི་བོད་སྐད་རྒྱག་དགོས་ཡོད་རེད། བོད་ལྭ་གྱོན་དགོས་ཡོད་རེད། ད་དེ་ཚོ་གྱོན་དགོས་རེད་བས་ཚོ་དྲི་ཡ་མི་འདུག་བ། དེ་དགོས་པ་ཞིབ་རྒྱག་ཡིན་གི་ཡོད་རེད། དེ་དགོས་ཡོང་དུས་དེ་ན་ལ་བོད་པའི་ཨ་ཉོ་ཆུང་ཆུང་དེ་ཚོ་ཐམས་ཅད་ཀྱི་བོད་ལྭ་གྱོན་རྒྱུ་ལ་སྤྲོ་བ་མེད་པ། བོད་སྐད་བཤད་རྒྱུ་ལ་སྤྲོ་བ་མེད་པ་དེ་འདྲ་ཆགས་ཡོད་རེད། ད་འདི་གང་འདྲ་ཅིག་བཟོ་གི་རེད་ཟེར་དྲི་བ་དེ་བཏང་གི་འདུག་བ། དེ་དྲི་བ་དེ་གནད་འགག་ཆེན་པོ་སྤྲང་མོ་གཏོང་སོང་། དེ་ངོ་མ་གི་ད་ལྟ་སྤྱི་ཚོགས་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་དཀའ་ཁག་ཆེ་ཤོས་ཅིག་གི་གནད་དོན་ཆེན་པོ་ཅིག་རེད་ད་བསམ་ནས་རེད་ངས། དེ་སྤྱི་བཏང་གི་ཆ་ནས་ད་འདི་རེད། ངའི་སྐད་ཆ་ཁ་ཤས་ཅིག་གི་ནང་ལ་བཙུགས་ཐུབ་རྒྱུ་ཟེར་ལ་འདྲ་ཚང་མ་དེ་ནང་ལ་འདུས་ཐུབ་རྒྱུ་ཟེར་གྱི་མི་འདུག་དེ་དེ་སྟེང་ལ་ངའི་བསམ་ཚུལ་ཅིག་བརྗོད་ལ་ཡིན་ན་ག་འདྲ་རེད་ད་ཟེར་ཡོང་དུས། གཅིག་དེ་ང་ཚོ་གི་སློབ་གསོ་ལ་འབྲེལ་བ་དྲག་པོ་ཡོད་ལེ། ང་ཚོ་བོད་ཀྱི་སློབ་གསོ་དང་ལྷག་པར་གྱི་ནི་ཁྱིམ་ཚང་གི་སློབ་གསོ་དང་འབྲེལ་བ་ཆེན་པོ་ཡོད་ལེ། བོད་ཀྱི་དེའི་ཕ་མ་ཐམས་ཅད་སྤུ་གུ་གི་ཕ་དང་སྤུ་གུ་གི་མ་ཡོད་རེད་བ། དེ་ཚོ་ཐམས་ཅད་ཀྱི་རྒྱུན་དུ་རང་གི་བུ་ཕྲུག་དེ་ཚོ་ཐམས་ཅད་ལ་ད་བོད་པ་ཅིག་ལ་ཐུག་ན་དེ་ལ་བོད་སྐད་བཤད་དགོས་རྒྱུ་དང་། དེ་ནས་བོད་སྐད་དེ་གལ་སྲིད་མ་བཤད་པ་ཡིན་ན་ང་ཚོ་གི་སྐད་ཡིག་དེ་ཚོ་ཉམས་འགྲོ་བ། ང་ཚོའི་སྐད་ཡིག་དེ་ཚོ་ཉམས་སོང་པ་ཡིན་ན་ད་བོད་རིགས་ཟེར་རྒྱུ་དེ་ཡང་མེད་འགྲོ་བ། དུས་ཚོད་སྐོར་ནས་སློབ་གསོ་ཡག་པོ་ཅིག་མ་བརྒྱབ་ལེ་ཡིན་ན་དེ་ནི་ཁོ་ཚོ་གི་བོད་སྐད་བཤད་མི་དགོས་ས་ལ་ཡང་བོད་སྐད་དེ་བཤད་གི་རེད། བོད་ཆི་ཟེར་དགོས་ཤེས་ད་ད་ལྟ་རིགས་གི་དེ་ནི་སྐད་འདྲ་མི་འདྲ་དབྱིན་ཇི་ཟེར་ལེ་འདྲ་རྒྱ་ཡིག་ཟེར་འདྲ་འདི་ཚོ་གི་སྐོར་ནས་གླེང་འདུག་ལེ་མ་གཏོགས་པ་ཅིག་དེ་ནི་བོད་སྐད་དེ་བེད་སྤྱོད་བཏང་གི་མི་འདུག་བ། དེ་གཙོ་ཆེ་བ་ཅིག་ག་རེ་ལ་འབྲེལ་ཏེ་ཡོད་ལེ་རེད་ཟེར་ཡོང་དུས་དེ་ན་ལ་ཕ་མ་ཐམས་ཅད་ཀྱི་བུ་ཕྲུག་དེ་ལ་སློབ་གསོ་གཏོང་སྟངས་ཀྱི་སྟེང་དེ་ནི་འབྲེལ་བ་ཆེན་པོ་ཡོད་ལེ། ད་ལྟ་ངེད་ཀྱི་བོད་ཀྱི་ཕ་མ་མང་ཆེ་བ་དེ་ལ་རང་གི་བུ་ཕྲུག་དེ་མ་འོངས་པ་ལ་གང་འདྲ་ཞིག་ཆགས་དགོས་ཟེར་རྒྱུ་དེའི་སྟེང་དེ་ན་ལ་བསམ་བློ་རྣལ་དུ་ཕབ་མདོག་ནས་ཆི་ཟེར་དགོས་ཤེས་ད། ལས་ཀ་དེ་ལས་མཁན་འདྲ་མང་པོ་མི་གདའ། ཁ་རོ་ཕ་ད་ཆི་ཟེར་དགོས་ཤེས་ད་སློབ་གྲྭ་ཅིག་ང་ཞུགས་རྒྱུ་ནི་དེ་ནས་ད་འདྲ་མི་འདྲ་ཅི་རེ་ཡོང་ན་རེ་ཡོང་རྒྱུ་རེད་བསམ་བསམ་འདྲ་བོ་ཅིག་ཕར་མི་རྒྱབ་ཕྱི་འགྲོ་གི་རྣམ་པ་འདྲ་བོ་ཅིག་མ་གཏོགས་པ་གི། ད་ཁྱོད་རང་མ་འོངས་པ་ལ་མི་འདི་འདྲ་ཞིག་ཚར་དགོས་ལེ་རེད། ཁྱོད་རང་མི་རླབས་ཆེན་ཞིག་ལ་འགྱུར་དགོས་ལེ་རེད། ཁྱོད་རང་ད་ལྟ་ཤོག་བུ་དཀར་པོ་ཅིག་གི་ཐོག་ལ་རི་མོ་ནག་པོ་ཅིག་འབྲི་རྒྱུ་ཡོད་པ་ནང་བཞིན་ཤོག་བུ་དཀར་པོ་ཅིག་རེད། ད་ཁྱོད་རང་མི་རླབས་ཆེན་ཞིག་ལ་འགྱུར་རྒྱུ་ཡོད་ལེ་རེད་ཟེར་ཡ་ལ་སོགས་པ་གི། ང་ཚོ་བོད་པའི་ཕ་མ་དེ་ཚོ་ཐམས་ཅད་ཀྱི་རང་གི་བུ་ཕྲུག་དེ་ལ་སྐྱེས་མར་འདེང་གསུམ་ཡོད་ལེ་རེད་དེ་སློབ་གསོ་ཡག་པོ་ཅིག་རྒྱག་ཤེས་ཀྱི་ཡོད་མ་རེད་དེ། དེ་ཡོད་དེ་ན་ལ་འདི་བར་སྟོང་ཆེ་ཤོས་དེ་ག་རེ་རེད་དེ་ཡོད་ལེ་རེད་ཟེར་ཡོང་དུས། བོད་ཀྱི་ཕ་མ་ཐམས་ཅད་ཀྱི་སློབ་གསོ་དེ་གི་མ་འདང་བ་གི་གནད་དོན་ཆེ་ཤོས་ཅིག་དེ་ན་ཐུག་བསྡད་བསམ་རེད། རྒྱུ་མཚན་ཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་ན་ཐུག་བསྡད་ཡོད་ལེ་རེད་ཟེར་ཡོང་དུས་ང་ཚོའི་ཁོར་ཡུག་གི་ཆ་རྐྱེན་གྱི་འདང་གི་ཡོད་ལེ་མ་རེད། དཔེ་ཅིག་བཞག་པ་ཡིན་ན་གང་འདྲ་ཅིག་རེད་ཟེར་ཡོང་དུས་དེ་ན་འདི་ཐད་ཀར་ང་ཚོའི་དཔལ་འབྱོར་འདི་ཡར་རྒྱས་ལ་འགྲོ་མི་ཐུབ་པ་ལ་འབྲེལ་བ་ཆགས་བསྡད་ཡོད་ལེ་རེད། ང་ཚོའི་སྐད་ཡིག་འདི་དང་དཔལ་འབྱོར་འདི་འབྲེལ་བ་ཅི་ཡོད་ལེ་ཡིན་ནོ་བསམ་བསམ་ཅིག་ཕར་ཧོབ་དེ་ཁར་བལྟ་ཡོང་དུས་དེ་འདྲ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་བསམ་བློ་དེ་རྣལ་དུ་ཕབ་མདོག་ནས་ག་ལེ་ཞིབ་འདང་ཅིག་རྒྱག་རྒྱུ་ཡིན་ན། ང་ཚོའི་དཔལ་འབྱོར་དེ་དང་ང་ཚོའི་སྐད་ཡིག་འདི་གཉིས་ཀྱི་བར་ལ་འབྲེལ་བ་དྲག་པོ་ཡོད་རེད། དཔེ་ཅིག་བཞག་པ་ནི་ཁྱེད་ཀྱིས་ད་ཅི་གསུངས་སོང་བ། ང་ཚོའི་བོད་པའི་སྤུ་གུ་ཆུང་ཆུང་དེ་ཚོ་ཐམས་ཅད་ཚོང་ཁང་གི་ནང་ལ་སོང་ནས་ཡིན་ན་རྒྱ་སྐད་འདྲ་ད་དེ་ཚོ་འདྲ་མི་འདྲ་སྐད་ཡིག་གཞན་དག་བེད་སྤྱོད་བཏང་གི་འདུག་མགྲོན་ཁང་ཅན་གྱི་ནང་ལ་སོང་ནས་ཡིན་ན་དེ་ཚོ་བེད་སྤྱོད་བཏང་གི་འདུག་ཟེར་གི་འདུག་བ། ད་དཔེ་ཅིག་བཞག་པ་ཡིན་ན་མགྲོན་ཁང་དེ་ཡང་སྒོར་མོ་སྒྲུབ་ས་རེད། ཟ་ཁང་དེ་ཡང་སྒོར་མོ་སྒྲུབ་ས་རེད། ཚོང་ཁང་དེ་ཡང་སྒོར་མོ་སྒྲུབ་ས་རེད། སྤྱི་བཏང་གི་སྤྱི་ཚོགས་འདི་སྟེང་ནས་མི་འཚོ་སྡོད་བྱེད་ས་གི་ཁོར་ཡུག་མང་ཆེ་ཤོས་དེ་ཚོང་ཁང་འདྲ་བོ། སྒོར་མོ་ཚུར་བཙལ་ས་གི་དེ་འདྲའི་གི་ཁོར་ཡུག་མང་ཆེ་ཤོས་རེད་འདུག་ལེ་རེད། དེ་འདྲའི་གི་ཁོར་ཡུག་ལ་དཔེ་ཅིག་བཞག་པ་ཡིན་ན་མགྲོན་ཁང་ཅན་གི་ནང་ལ་ཡང་བོད་སྐད་བོད་ཡིག་བེད་སྤྱོད་མ་བཏང་། ཟ་ཁང་ཅན་གི་ནང་ལ་ཡང་བོད་སྐད་བོད་ཡིག་བེད་སྤྱོད་མ་བཏང་། དེ་དང་དེ་ནང་བཞིན་གི་ཁོར་ཡུག་མང་པོ་ཅིག་ལ་བོད་སྐད་དང་བོད་ཡིག་དེ་བེད་སྤྱོད་མ་བཏང་པ་ཡིན་ན། དེ་ནས་སྤུ་གུ་དེ་ཚོ་ཐམས་ཅད་མཐོང་ཡོང་དུས་ཡང་དེ་ནི་སྐད་ཡིག་གཞན་དག་དེ་མ་རྒྱབ་རང་རྒྱབ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་དུ་ན་ལ་དེ་ནི་བོད་སྐད་ཡིག་དེ་ཚོ་ཐམས་ཅད་ཁོར་ཡུག་འདྲ་དེ་མེད་ཚར་དུས་དེ་ན་ལ་ད་སྐད་ཡིག་གཞན་དག་གི་བེད་སྤྱོད་མ་བཏང་རང་བཏང་ཆགས་ཀྱི་ཡོད་རེད། དེ་ཡོད་དེ་ན་ལ་ཐད་ཀར་ང་ཚོ་གི་གནད་དོན་ཆེན་པོ་ཞིག་ཐག་གཅོད་ག་རེ་དགོས་ཡོད་རེད་ཟེར་ན། སྤྱི་བཏང་གི་ང་ཚོ་རང་ས་རང་ཡོད་ཀྱི་ཐོན་ཁུངས་མང་པོ་ཅིག་ང་ཚོ་བོད་པ་རང་གི་བདག་པོ་རྒྱག་ཐུབ་རྒྱུ། དཔེ་ཅིག་བཞག་པ་ཡིན་ན་ཟ་ཁང་ཡིན་ན་འདྲ། ཚོང་ཁང་ཡིན་ན་འདྲ། མགྲོན་ཁང་ཡིན་ན་འདྲ། དེ་ཚོ་བོད་པ་རང་གི་ཕོག་ཏུ་ལྟ་ཅིག་དུས་ཚོད་ནང་དུ་ནས་སྐད་ཆ་བཤད་ཡོང་དུས་དེ་ནང་ལ་བོད་སྐད་གཙང་མ་ཅིག་བཤད་ཡོད་པ་ལྟ་ཅིག་རེད་བ། དེ་འདྲ་ཅིག་གི་ཁོར་ཡུག་ཅིག་རང་གིས་བསྐྲུན་དགོས་ཀྱི་ཡོད་རེད་ད། དེ་འདྲ་ཅིག་གི་ཁོར་ཡུག་ཅིག་རང་གིས་མ་བསྐྲུན་པ་ཡིན་ན། ད་ང་ཚོ་འདི་འདྲ་བའི་མར་སོ་རྒྱག་འདུག་ནི་ད་ཨ་ཉོ་འདི་ཚོ་ཐམས་ཅད་ཀྱིས་བོད་སྐད་བཤད་གི་མི་འདུག་ཁྱེད་རེད་ཅེས་སོང་དེ་ལན་ཁོ་ཚོས་བཤད་ཤེས་ཀྱི་ཡོད་མ་རེད། གཅིག་ནི་དེ་ཁོར་ཡུག་དེ་ཡག་པོ་ཅིག་བསྐྲུན་མ་ཐུབ་གནད་དོན་དེ་དང་གཅིག་གཉིས་པ་གི་ཆ་ནས་སློབ་གསོ་གི་ཡག་པོ་ཅིག་འདང་གི་མེད་པའི་གནད་དོན་ད་དེ་འདྲ་ཅིག་ཐུག་ཡོད་ལེ་རེད་ཟེར་གི་ཡོད་ངས། གཙོ་རྡོག་རྡོག་དེ་དེ་འདྲ་ཅིག་རེད། ད་ཁྱེད་ཀྱི་བསམ་བློ་གཏོང་ལེ་ཡིན་ན་དེ་འདྲ་ཅིག་རེད་ད། སྤྱིར་བཏང་དེ་རིང་ཁྱེད་ཀྱི་ད་ལྟ་སྐད་ཆ་དེ་གནད་འགག་ཆེན་པོ་ཅིག་དྲིས་སོང་བསམ་སོང་། ད་ཡོད་དེ་ང་ཐད་ཀར་ཐད་ཀར་ལ་རང་གི་བསམ་ཚུལ་དེ་ཕར་ཅིག་བརྗོད་ལེ་ཡིན་མ་གཏོགས་པ་ཅིག་ལ་ད་ལྟ་ན་ལ་ངས་ཡང་བསམ་བློ་ཡག་པོ་བཏང་མ་ཐུབ་ཟེར་ཆ་རྫོགས་དགོས་རེད་ལེ། མང་པོ་ཅིག་ཡོད་སྲིད་པ་རེད། དེ་ནི་ཐད་གཏོང་ནང་གི་གྲོགས་པོ་ཐམས་ཅད་ཀྱིས་དེ་ལོ་ཚན་ལ་བཞག་རོགས་བྱས། དེ་མ་གཏོགས་ངས་དེའི་སྐོར་ལ་འདྲ་མི་འདྲ་ཆེ་ཆུང་ལ་བྱས་མེད། དེ་རང་གི་བསམ་ཚུལ་ཙམ་ཞིག་ཡིན། ལགས་སོ་ལགས་སོ། རེད་རེད། ད་ཁོང་གིས་དཔེ་མི་སྲིད་པ་ཡག་པོ་གསུངས་སོང་། དེ་སྐོར་ནས་ང་ཚོ་མང་པོ་འགྲེལ་བཤད་རྒྱག་གི་མ་རེད་བ་ད། ལགས་སོ་ལགས་སོ། ཕར་ལྟ་ད་དེ་དེ་རེད། དེ་ལས་དཔེ་ཆ་བཞག་ན་ངས་ད་ཆབ་སྲིད་དཔལ་འབྱོར་དེ་ཚོ་ཆེན་པོ་ཆེན་པོ་བཤད་ན་བཤད་ཀྱི་ཡོད་ར། ཡིན་ནའང་ད་དེ་ཚོ་ང་རང་ངོས་ནས་བཤད་པ་ཡིན་ན་ཞེ་དྲག་གོ་གི་མི་འདུག་ ད་ཡིན་ན་ཆུང་ཆུང་ཞིག་གི་ཕྱོགས་ནས་བཤད་པ་ན་ང་ཚོ་བོད་ཆས་གཙང་གཙང་གོན་དགོས་ཀྱི་རེད། བོད་སྐད་གཙང་མ་རྒྱབ་དགོས་ཀྱི་རེད་ཟེར་གི་རེད་བ། ད་ཡིན་ན་ཡང་སྟབས་བདེ་པོ་དེ་སུ་ཡིན་ན་བེད་སྤྱོད་བཏང་ཡོང་གི་རེད་བ། རེད་ལ། ང་ཚོ་བོད་པ་ཡིན་རྟ་བཞོན་གྱིན་འགྲོ་དགོས་གི་ཟེར་ན་དེ་འགྲོ་གི་མ་རེད་བ། འཕྲུལ་རྟ་བཟུང་ནས་འགྲོ་གི་རེད་བ། དེ་བཞིན་དུ་ད་དེ་རིང་ང་ཚོ་འདི་ན་བོད་རིགས་མང་པོ་ཡོད་ཀྱི་རེད། ཁོ་རང་ཚོ་འདྲ་ཁྱེད་རང་ཚོ་འདྲ་ཚང་མ་བོད་རིགས་རེད་བ། ང་ཚོ་ཡང་བོད་ཆས་གཙང་གཙང་ཞིག་གོན་ཆོག་གི་ཡོད་རེད། དེ་རིང་སྟབས་བདེ་པོ་དེ་རྒྱ་ནག་ལ་ཡོང་པ་ཡིན་ནི་རེད། ག་ས་ག་བ་ལ་ཕྱིན་པ་ཡིན་ན་ཁོ་ར་ད་དེ་ཕྱི་རྒྱལ་ནས་ཚུར་ལྟ་བ་ཡིན་ན་ག་ནས་ལྟ་བ་ཡིན་ན་དེ་སྟབས་བདེ་པོ་ཁོ་ར་ལག་པ་ལ་ལག་པ་བཟོ་འདྲ་རྐང་པ་ལ་རྐང་པ་བཟོ་འདྲ་དེ་འདྲ་ཏག་ཏག་བཟོས་ཡོད་རེད་བ་ཁོ་ཚོས། རེད་བ། དེ་འདྲའི་བཟོས་ཡོང་དུས་ད་སྟབས་བདེ་པོ་དེ་སུ་ཡིན་ནའི་གོན་གི་ཡོད་རེད། ད་ང་ཚོ་ཚང་མ་བོད་རིགས་མི་ཟེར་མཁན་མི་གཅིག་ཡང་ཡོད་ཀྱི་མ་རེད་བསམ་གི། ད་ཁྱེད་རང་བོད་རིགས་རེད་པས་ཁྱེད་རང་བོད་རིགས་མ་རེད་རྒྱ་རིགས་རེད་ཟེར་ན་ང་ལམ་སང་རླུང་ལངས་གི་རེད། ཚིག་པ་ཟ་གི་རེད་བ། ཁྱེད་རྒྱ་སྒོག་བཟོ་འདྲ་ཅིག་ཟེར་ན་རེད་བ། ལྷ་སའི་སྐད་དུ་རྒྱ་སྒོག་ཨོ་དེ་འདྲ་ཟེར་ཡོང་ན་ད་ཁོ་ཚོ་ཚིག་པ་ཟ་གི་རེད། ཡིན་ན་ང་ཚོ་ཡ་ཁྱེད་རང་བོད་རིགས་ཡིན་ན་ཁྱེད་རང་གི་བོད་སྐད་ག་ཚོད་ཅིག་ཤེས་ཀྱི་ཡོད། བོད་སྐད་ཐོག་ལ་དོ་སྣང་ག་ཚོད་བོད་ཆས་གཙང་མ་གོན་གི་ཡོད་པས་ཟེར་ན། ད་ངས་ཡང་བོད་ཆས་གོན་གི་ཡོད་མ་རེད། ད་ང་ཚོ་བོད་རིགས་མང་པོ་ཞིག་གིས་སྟབས་བདེ་བོ་དེ་གོན་གི་ཡོད་རེད། སྟབས་བདེ་བོ་དེ་གོན་གི་ཡོད་རེད། ཨ་ནི་སྐད་ཆ་ཟེར་ཡ་དེ་ཡང་ཁོ་རང་བེད་སྤྱོད་ག་གི་ཤུགས་ཆེ་ཡོད་ན་དེ་བཤད་ཡོང་གི་རེད་བ། དེ་ཁོང་ཚོ་རྒྱ་མཚོ་རྦ་རླབས་ནང་བཞིན་ཁོ་ཚུར་སླེབས་ཡོང་དུས་ད་ང་ཚོ་བཀག་ཐུབ་གི་མི་འདུག་དེ། དབྱིན་ཇི་གིས་འཛམ་བུ་གླིང་གི་སྐད་ཆ་ཚང་བསུབ་འགྲོ་གི་ཡོད་རེད་ད། དབྱིན་ཇི་རྒྱབ་ཡོང་དུས་ད་བ་པེ་རེད་བ། དེ་ཏག་ཏག་ཧ་གོ། རྒྱ་སྐད་དང་དེ་རྒྱལ་ཁབ་ཆུང་ཆུང་མི་རིགས་ཆུང་ཆུང་དེ་ཚོ་ཚང་མ་དབྱིན་ཇི་གིས་བཀབ་ཡོང་གི་ཡོད་རེད། ཆེ་ས་ནས། ཆུང་ས་ནས་ཡིན་ན་ད་རྒྱལ་ཁབ་གང་གི་ནང་ལ་མི་རིགས་ཆུང་ཆུང་དེ་ཚོ་གི་སྐད་དེ་ཚོ་ཚང་མ་རྒྱལ་ཁབ་ག་གི་མི་མང་ང་གིས་ག་རེ་སྐད་ཆ་དེ་བཤད་གི་ཡོད་ན་དེ་ཚོ་ཚུར་བཀབ་ཡོང་གི་རེད་བ་ད། རང་དབང་མེད་པའི་ཐོག་ནས་བཀབ་ཡོང་གི་རེད། དེ་ངས་ཡིད་ཆེས། དེ་ནས་ཕྱོགས་གཅིག་ནས་བུ་གུ་ཆུང་ཆུང་དེ་ཚོ་ད་དེ་རིང་ཁ་སང་ཁྱེད་ཚོ་ཕ་ཡིན་ན་ག་འདྲ་ཡིན་གང་ཤེས་མ་གཏོགས་ང་ཚོ་ཕ་ཡིན་ན་བུ་གུ་ཆུང་ཆུང་དེ་ཚོ་ཁོ་ཚོ་རྩེད་མོ་རྩེ་གི་ཡོད་ན་ཚང་མས་རྒྱ་སྐད་རྒྱབ་གི་ཡོད་རེད་ད། ད་རྒྱ་སྐད་སློབ་གྲྭ་ནང་ལ་ཕྱིན་པ་ཡིན་ན་ཅུན་ཀྲུའུ་སྐད་སྐད་ཆ་ཡག་པོ་ཅིག་ད་ཕུ་ཐུང་ཧྭ་ཟེར་གི་འདུག་དེ་བཤད་གི་རེད། མི་ཤེས་མཁན་དེ་ཚོ་ད་སི་ཁྲོན་ནས་ཡིན་པ་ངའི་ཕ་ཡུལ་སི་ཁྲོན་རེད་བ། སི་ཁྲོན་གི་སྐད་ཆ་རྒྱབ་གི་རེད། ཁོ་ཚོའི་ཕ་ཡུལ་དེ་མཚོ་སྔོན་པོ་རེད་བ། ད་མཚོ་སྔོན་ཆིན་ཧོ་ཧྭ་ཟེར་ཞིག་ཡོད་རེད་ད། ཨ་ཏྲ་ཆི་ལེ་ཟེར་དེ་འདྲ་ཞིག་བཤད་ཀྱི་ཡོད་རེད། ཁོ་ཚོ་ཡང་ཞ་ཞི་དེ་ཚོ་ཕལ་ཆེར་ཕལ་ཆེར་དེ་བཤད་གི་ཡོད་ཀྱི་རེད། དེ་འདྲ་བཤད་ཡོང་དུས་ད་སྐད་ཆེན་པོ་དེ་གི་ལབ་རྒྱུན་གི་འོག་ལ་ཚུར་ང་ཚོ་ཡང་བོད་ཆས་གོན་གི་ཡོད་མ་རེད། བུ་གུ་ཚོ་ཡང་བོད་སྐད་གཙང་མ་བཤད་གི་ཡོད་མ་རེད། ངའི་ངོས་ནས་བཤད་པ་ཡིན་ན་སྟབས་བདེ་པོ་དང་ཁྱབ་ཆེ་ཤོས་དེ་མི་ཚང་མས་བེད་སྤྱོད་བཏང་ཡོང་གི་རེད་བསམ་གི་ཡོད། ད་དེ་ལ་ག་འདྲ་ཞིག་ཐབས་ཤེས་ཡོད་ན་ངས་དེ་ཟེར་གི་ཡོད། ཁྱེད་ཀྱི་ད་ལྟ་དྲི་བ་དེ་ངས་ཏག་ཏག་ཧ་གོ་སོང་། དེ་ནང་དོན་གནད་འགག་ཆེན་པོ་རེད་འདུག་ཁྱེད་ཀྱིས་གསུང་རྒྱུ་དེ། མི་རིགས་གཞན་དག་གི་རིག་གནས་ཀྱི་ཚ་རླབས་འདྲ་མང་པོ་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་འཛུལ་ཡོང་དུས་དེ་ནང་ལ་ང་ཚོའི་སྐད་དང་ཆོས་ལུགས་སྲོལ་རྒྱུན་དེ་ཚོ་ཐམས་ཅད་ག་ལེ་མར་དེའི་རྦ་རླབས་ཀྱི་འོག་ལ་བཙོན་འགྲོ་གི་འདུག་ཟེར་གི་འདུག་བ། དེ་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ནི་ང་ཚོས་ད་ག་དེ་ཐབས་ཤེས་ཤིག་བཏང་ནས་ཡར་ ད་ངས་ཁྱེད་ལ་རང་གི་བསམ་ཚུལ་ཅིག་ཤོད་ཨ། འདི་ངས་ལམ་སང་ཕར་ལན་རྒྱག་འོང་གི་དེ་འདྲ་ཡིན་མ་གཏོགས་པ་རེད། རང་ཞིབ་འཇུག་དྲག་པོ་བཟོས་ནས་ལན་རྒྱག་རྒྱུ་ཡོད་བསྡད་པ་དེ་འདྲ་གང་ཅིག་མ་རེད། ག་རེ་རེད་ཟེར་ཡོང་དུས་དེ་ནང་ལ་ང་རང་ཡང་བོད་པ་ཅིག་རེད། སྤྱི་བཏང་གི་ཆི་ཟེར་དགོས་ཤེས་ད་དུས་ཚོད་སོགས་ལ་བསམ་བློ་འདྲ་ཅུང་ཙེ་ཅུང་ཙེ་བཏང་འདུག་མཁན་ཅིག་ཡིན། དེ་ཡོད་དེ་ན་གང་འདྲ་ཅིག་རེད་ད་ཟེར་ཡོང་དུས་དེ་ན་ང་ཚོ་ཚང་མ་དེ་འཆི་རྒྱུ་ཡིན་པ་དེ་ཚང་མ་གི་ཧ་གོ་གི་ཡོད་རེད། ད་འདི་ན་ལ་ཨ་ཉོ་ཡར་རྒྱ་ལས་ཤི་རྒྱུ་ཡིན་པ། ཤི་རྒྱུ་ཡིན་པ་དེ་ཚང་མ་གི་ཧ་གོ་གི་ཡོད་རེད། རེད་དེ་ཁྱོད་ད་ལྟ་ནས་ཤི་རྒྱུ་གྲ་སྒྲིག་བཟོ་རྒྱུ་ཡིན་ད་ཡང་ན་ཁྱོད་འཚོ་རྒྱུ་གྲ་སྒྲིག་བཟོ་རྒྱུ་ཡིན་ཟེར་དྲི་བ་ཅིག་བཏང་ལ་ཡིན་ན། མི་མང་ཆེ་བ་དེ་གི་ང་འཚོ་རྒྱུ་གྲ་སྒྲིག་བཟོ་རྒྱུ་ཡིན་ཟེར་རྒྱུ་རེད། སང་ཉིན་ཡང་སོང་ཐབས། གནངས་ཉིན་ཡང་སོང་ཐབས། སང་ལོ་ཡང་སོང་ཐབས། ཕ་ཧོབ་དེ་ཁར་བཏང་དུས་ཨོ་ཁྱོད་འདི་ནམ་ཡང་ཤི་རྒྱུ་མེད་ལི་བསམ་བློ་འདྲ་ཅིག་གཏོང་འདུག་གོ་བསམ་མི་ད་ནི་བསམ་བསམ་འདྲ་མི་མང་ཆེ་བ་དེ་འདྲ་ཡོད་རེད། དེ་ག་རེ་མཚོན་ཐུབ་ཀྱི་ཡོད་ལེ་རེད་ཟེར་ཡོང་དུས། དེ་གནས་སྟངས་དེ་ག་རེ་མཚོན་ཐུབ་ཀྱི་ཡོད་ལེ་རེད་ཟེར་ཡོང་དུས་ད་ན། གནས་སྐབས་གནས་སྐབས་དེ་ལ་ཁོ་ཐག་གཅོད་ནན་མོ་ཞིག་བཟོ་གི་ཡོད་པ་དེ་མཚོན་གྱི་ཡོད་རེད་ད། དེ་ཟེར་ན་ད་ཁྱོད་ཧ་གོ་གི་ད་བ། ད་དེ་ང་ད་རུང་དེ་ལ་དཔེ་གསར་ཚ་ཅིག་ཡོད། གསལ་པོ་གསལ་པོ་བྱས། དཔེ་གསར་ཚ་ཅིག་ཡོད། ད་ག་རེ་ལབ་གི་ཡོད་ལེ་རེད་ཟེར་ཡོང་དུས་ད་ན་ང་གི་ལབ་རྒྱུ་དེ། རིག་གནས་གཞན་དག་མང་པོ་ཅིག་གི་ཤུགས་རྐྱེན་ལ་བརྟེན་དང་ནི་ང་ཚོ་གི་ཁོ་ཅི་ཟེར་དགོས་རེད། སྲོལ་རྒྱུན་རྫས་ལས་འདྲ་ཆས་གོས་རྫས་ལས་འདྲ་རྣམ་པ་སྣ་ཚོགས་མང་པོ་ཞིག་དེ་ཚ་རླབས་ཀྱི་འོག་ལ་འགྲོ་གི་ཡོད་པ་དེ། དེ་འདྲ་བའི་འགྲོ་ཡོང་གི་འདུག་དེ་འདྲ་བའི་སླེབས་འགྲོ་གི་འདུག་རླབས་ཆེ་ཆུང་ཐོག་འགྲོ་གི་འདུག་ཟེར་ནས་ང་ཚོ་དཔའ་བཞག་སྤུ་འཁོམ་དང་ནི་ཁོ་ཉམ་ཆུང་པོ་བཟོ་ནས་འདུག་རྒྱུ་མ་རེད་ཟེར་གི་ཡོད་ལ་ངས། འོ་ན་གང་འདྲ་བཟོ་དགོས་ཀྱི་ཡོད་ལེ་རེད་ཟེར་ཡོང་དུས་ད་ན་རང་གི་ཡང་ཐུབ་ཚོད་ལྕོགས་ཚོད་ཀྱི་བ་ཚོད་འཇོན་ཚོད་ཀྱི། རང་གི་ཁོ་སྐད་དང་ཡི་གེ་རྫས་ལས་འདྲ་འདྲ། ད་ཁྲིམས་མཐུན་ལུགས་མཐུན་གྱི་ཐོག་ནས་ག་ཚོད་བེད་སྤྱོད་བཏང་ཐུབ་པ་ཡིན་ན་དེ་ཙམ་གྱིས་བེད་སྤྱོད་བཏང་རྒྱུ་དེ་འགན་འཁྲི་ཡིན་གྱི་ཡོད་རེད་ད། དེ་ཡིན་གྱི་ཡོད་རེད། དེ་ཡིན་གྱི་ཡོད་རེད་ད། ང་ཚོ་མ་འོངས་པ་ལ་ཤི་རྒྱུ་ཡིན་པ་དེ་གཞི་བཞག་ཡིན་གྱི་ཡོད་རེད། རེད་དེ་ཡིན་ན་ཡང་འཆི་ཚེའི་བར་དུ་ང་ཚོ་གི་ལུས་པོ་གི་བདེ་ཐང་ལ་བསམ་བློ་གཏོང་ཡ། སློབ་སྦྱོང་བཟོ་ཡ། དཔལ་འབྱོར་ཡར་རྒྱས་ལ་གཏོང་ཡ། རིག་གནས་ཡར་རྒྱས་ལ་གཏོང་ཡ། དུས་ཚོད་སོགས་དེ་ནང་ལ་མུ་མཐུད་ནས་འབད་བརྩོན་བཟོ་གི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ཀྱི་ང་ཚོ་གི་སྐད་དང་ཡི་གེ་འདི་ཚོ་ཐམས་ཅད་དེ་མི་རིགས་གཞན་དག་མང་པོ་བྱས་ཀྱི་ཆི་ཟེར་དགོས་རེད། རིག་གནས་ཀྱི་ཚ་རླབས་ཀྱི་འོག་ལ་མར་གནས་འགྲོ་གི་ཡོད་ན་ཡང་ང་ཚོ་གི་དེ་ལ་དེ་ཚོ་གི་སྟེང་ནས་ཆི་ཟེར་དགོས་ཤེས་ད། ཡར་ལ་ཁོ་ནུས་ཤུགས་འདྲ་བྱས་སོང་དང་ནས་བེད་སྤྱོད་བཏང་ཨེ་ཐུབ་མི་ཐུབ་བཏང་དང་དུས་ཚོད་སོགས་ལ་འབད་བརྩོན་བཟོ་རྒྱུ་དེ་རེད་འདུག་བསམ་གི་ཡོད་ངས། དེ་མ་གཏོགས་པ་ཅིག་ལ་ད་ང་ཉམ་ཆུང་པོ་བཟོ་ནས་འདུག་རྒྱུ་ཡིན་ཟེར་ན་དེ་ནི། ནམ་ཞིག་ལ་མིན་འགྲོ་རྒྱུ་རེད། ང་ཚོ་ད་ལྟ་གནད་འགག་ཆེན་པོ་ཅིག་ངས་ག་རེ་མཐོང་གི་ཡོད་ཟེར་ན། ད་ལྟ་དྲ་ལམ་ཁག་ནས་ཡིན་ན་རེད། སྤྱི་བཏང་གི་སྤྱི་ཚོགས་ཀྱི་བར་ལ་ག་རེ་རྩོད་པ་རྒྱག་གི་ཡོད་རེད་ཟེར་ན། སྲོང་བཙན་སྒམ་པོའི་ཡར་སྔོན་ལ་བོད་ཡིག་ཡོད་རེད་ད་ཡོད་མ་རེད། དེ་རྐྱང་རྐྱང་རྩོད་པ་རྒྱག་བསྡད་ཀྱི་འདུག་བ། སྤྱི་བཏང་དེ་ཚོའི་སྐོར་ནས་རྩོད་པ་རྒྱག་དང་དོགས་སློང་འདྲ་མི་འདྲ་སྡིངས་ཆ་གི་སྒང་ནས་གླེང་རྒྱུ་དེ་དཔེ་ཡག་པོ་འདུག་རེད། དེ་ཡིན་ན་ཡང་སྲོང་བཙན་ཡར་སྔོན་ལ་བོད་ཡིག་ཡོད་ན་དེ་རེད། མེད་ན་དེ་རེད། ད་མང་པོ་དྲག་པོ་ཅིག་ད་གཞུང་ལུགས་ཁག་ལ་མང་པོ་དྲག་པོ་བཤད་ཚར་ཡོད་ལེ་རེད། ད་དེ་བསྐྱར་དང་ཡང་དུ་བཤད་བསྡད་ལ་ཡིན་ན་དགེ་མཚན་སྤྲང་མོ་ཅིག་ངས་མཐོང་གི་མི་གདའ། དེ་ལ་དགེ་མཚན་ཡོད་ད་ཡོད་རེད་དེ། ང་ཚོས་ཤེས་དགོས་རྒྱུ་གཙོ་བོ་དེ་ག་རེ་ཡིན་གྱི་ཡོད་རེད་ཟེར་ན། སྲོང་བཙན་སྒམ་པོའི་ཡར་སྔོན་ལ་བོད་ཡིག་ཡོད་མིན་དེ་མི་ཤེས་དང་། མི་ལོ་30རྗེས་ནས་བོད་ཡིག་ཡོད་དང་མེད་ཟེར་རྩོད་པ་རེ་རྒྱབ་ལེ་ཡིན་ན། རྩོད་པ་དེ་གི་རིན་ཐང་ཁ་ཁ་རེད། མི་ལོ་30རྗེས་ནས་བོད་ཡིག་ཡོད་རེད་དང་ཡོད་མ་རེད་ཟེར་རྩོད་པ་ཅིག་རྒྱབ་ལེ་ཡིན་ན། ད་གཟོད་སྔ་བའི་མི་དེ་ཀླད་པ་དང་སེམས་དེ་ནང་དུ་ན་ལ་གོ་རྟོགས་གསར་པ་ཞིག་རྙེད་ཀྱི་ཡོད་ལེ་རེད། སྲོང་བཙན་སྒམ་པོའི་ཡར་སྔོན་ལ་བོད་ཡིག་ཡོད་རེད་དང་ཡོད་མ་རེད་ཟེར་ཡོང་ལེ་ཡིན་ན། ཚོ་རེ་གི་ཡོད་རེད་ཟེར་ལེ་རེད། ཚོ་རེ་གི་ཡོད་མ་རེད་ཟེར་ལེ་རེད། གང་ལྟར་ན་སུ་འདྲ་རྙེད་བྱས་ནས་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད། འོ། ད་ཡིན་ནའང་མ་འོངས་པའི་ལོ་ ད་དེ་འདྲ་ཅིག་རེད། འོ་ལེ་འོ་ལེ། རེ་བ་རྒན་ལགས། མ་འོངས་པ་གི་ལོ་30གི་ནང་ལ་ང་ཚོ་བོད་ཡིག་ཡོད་རེད་དང་ཡོད་མ་རེད་ཟེར་གྱི་སྡིངས་ཆ་ཅིག་གི་སྒང་ནས་ཁོ་བསམ་བློ་ཅིག་གཏོང་ལེ་ཡིན་ན། མང་པོ་ཅིག་ལ་ཁོ་བློ་སྐྱེད་གསར་པ་ཅིག་ཐོབ་ཡ་ཡོད་རེད། དེ་ལྟར་དེ་ནི་འགུལ་སྐྱོད་གསར་པ་ཅིག་གི་འགོ་བརྩམས་རན་ཡོད་རེད་ད། དེ་འདྲ་ཅིག་རེད། ད་མ་འོངས་པའི་ལོ་30ཟེར་ན་རེད། 20ཟེར་ན་རེད། 10ཟེར་ན་རེད། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ད་ང་ཚོ་ཨ་ནེ་ཆུང་ཆུང་དེ་ཚོ་ཡར་ཆེན་པོ་ཆགས། ད་ལོ་དེང་སང་ལོ་5 6 7ཕྱིན་རྒྱུ་དེ་ཚོ་ཡར་ཆེན་པོ་ཆགས། ལོ་15 20དེ་འདྲ་ཆགས་འོང་རེད་བ། དེ་དུས་ལྟ་བ་ཁོ་ཚོ་དེང་སང་ཆུང་ཆུང་ཨ་ནེ་ཆུང་ཆུང་དེ་འདྲ་ཡིན་པའི་སྐབས་ནས་རྒྱ་སྐད་རྐྱང་རྐྱང་རྒྱག་གི་འདུག་ད་ཁོ་ཚོ་ང་ཚོ་ངོ་མ་གི་མི་རབས་དེ་ཚོ་ཡིན་པས་ན་སྨན་ཁང་ནང་ལ་འགྲོ་དགོས་ནས་རྒྱ་སྐད་ཤེས་ཀྱི་མ་རེད་ཟེར་དཀའ་ལས་ཁེ་བོ་ཡོད་རེད་ད། ད་མགྲོན་ཁང་ནང་ལ་འགྲོ་དགོས་ཀྱི་རེད། ཡང་ཐོ་འགོད་བཟོ་ཤེས་ཀྱི་མ་རེད། ད་སྨན་ཁང་ནང་ལ་འགྲོ་དགོས་ཀྱི་རེད། ད་ན་ཚ་ཕར་ཤེས་ཀྱི་མ་རེད། ཨེམ་ཆི་གིས་ཚུར་བཤད་པ་ཧ་གོ་གི་མ་རེད་ཟེར་དཀའ་ལས་ཁག་པོ་ཞེ་པོ་ཅིག་འཕྲད་པ་རེད། ད་ཡིན་ནའི་དེང་སང་གི་དཀའ་ལས་ག་རེ་རེད་ཟེར་ན། རྒྱ་སྐད་མཁས་དྲགས། རྒྱ་སྐད་རྒྱ་ཡིག་དེ་ཚོ་ལ་མཁས་དྲགས། བོད་ཡིག་བོད་སྐད་མ་ཤེས་ཀྱི་སེམས་ཁྲལ་ཞིག་འདུག་ད་ང་ཚོ་ངོས་ནས་བཤད་པ་ཡིན་ན་རང་རང་སོ་སོ་གི་བུ་གུ་དང་ཚ་བོ་དང་དེ་ཚོ་ལ་ཕར་སྐད་ཆ་བཤད་ཡོང་དུས་དུ་བ་ད་ག་འདྲས་ཅིག་བྱས་ནས་ཁོ་ཚོ་དང་ལེན་བཟོ་ཡག་གི་སྐད་ཆ་ཞིག་བཤད་ཡོད་རེད། ཡང་ན་རྒྱུག་པ་ཁུར་ཅིག་ཁྱེད་རང་བོད་རིགས་རེད་བ། ཁྱེད་ད་ཁྱེད་རང་ག་ག་ཁེ་གུ་ཁེ་རེད་ཟེར་ཕར་གཏོར་ཡ་ན་འགྲིག་གི་མ་རེད་དེ། དེ་གི་སློབ་གསོ་དེ་ཡོད་མ་རེད་བ། ད་ཡིན་ན་ཁོ་ཚོ་གི་སེམས་ཀྱི་ནང་ལ་ཨ་ལས་བོད་སྐད་ཟེར་ཡ་དེ་འོ་བཤད་དགོས་ཡ་ཅིག་རེད་ཤག་བོད་ཆས་ཟེར་ཡ་དེ་གོན་དགོས་ཡ་ཅིག་རེད་ཤག་བསམ་ཡ་གི་བསམ་བློ་སློབ་གསོ་ཅིག་རྒྱབ་དགོས་ར། ད་བུ་གུ་དེ་ཚོ་ཨམ་ཅོག་ནང་ལ་འགྲོ་ཡ་ཅིག་ད་ཁོ་ཚོ་ཆེན་པོ་ཆབ་སྲིད་དཔལ་འབྱོར་མང་པོ་ཅིག་བཤད་པ་ཡིན་ན་ཅིག་རྒྱལ་ཁབ་ཆེན་པོ་འཛམ་བུ་གླིང་བཤད་ན་ཁོ་ཚོ་ཞེ་དྲག་གོ་ཉན་ཡོད་ཀྱི་རེད་དེ་མ་གོ་ཉན་ཡོད་ཀྱི་རེད་བསམ། ད་ཁོ་ཚོ་དང་ལེན་བཟོ་ཐུབ་ཡ་གི་སྐད་ཆ་ཆུང་ཆུང་ཞིག་དཔེ་བཞག་ན་ཕ་རྒན་ཞིག་དང་མ་རྒན་ཞིག་གི་ངོས་ནས་བཤད་ན་ཁོ་རང་བུ་གུ་དེ་གིས་རྒྱ་སྐད་རྐྱང་རྐྱང་རྒྱབ་ཡོང་ན་ང་ཚོའི་རེ་བ་ལ་བོད་སྐད་གཙང་མ་རྒྱབ་ཡ་གི་རེ་བ་དེ་སུ་ལ་ཡིན་ནའི་ཡོད་རེད་བ། ད་ཕལ་ཆེ་ཆེ་ཅིག་ལ་ཡོད་ཀྱི་རེད་བསམ་གི། ད་དམིགས་བསལ་མི་ཁ་ཤས་ཡོད་རེད་མ་གཏོགས་པས། ད་དེ་ཚོ་གི་གལ་སྲིད་ཁོ་ཚོ་ལ་ཡང་ཐོབ་ཐང་འདྲ་འདྲ་གི་སྒང་ནས་སྐད་ཆ་བཤད་ཡ་ཅིག་ཡོད་པ་ཡིན་ན། པཱ་ལགས་ཨ་མ་ལགས། ངས་བོད་སྐད་རྒྱབ་སྙིང་བྲོ་གི་མི་འདུག་གྲོང་ཁྱེར་ནང་ལ་ཕྱིན་པ་ཡིན་ན་བོད་སྐད་ཉུང་ཉུང་རེད་ཤག་ཡི་གེ་གི་སྒང་ལ་ཡིན་ན་གཞུང་ལས་ཁང་དང་དེ་ཚོ་ནང་ལ་ཕྱིན་པ་ཡིན་ན་ཉུང་ཉུང་ར། ད་ང་ཚོ་ཁོར་ཡུག་དེ་དེ་འདྲ་རེད་བ། འོ་དེ་འདྲ་བྱས་ཡོང་དུས་ད་བ་ད་ཁོ་ཚོ་ལ་ག་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་དང་ལེན་བཟོ་དགོས་རེད་བ། ད་ཕྲུ་གུ་ཆུང་ཆུང་ཡིན་མིན་ན་བསམ་བློ་བཏང་ཤེས་ཀྱི་རེད་བ། རེད་བ། ཁོས་ཤ་ཅིག་ཆུང་ཆུང་ཟིག་ནས་ཁར་ཁར་བསམ་བློ་ནང་ལ་གཏོང་གི་ཡོད་རེད་བ། ད་དེ་ག་འདྲའི་ཅིག་བྱས་ནས་ཕར་ཁོ་ཚོ་ལ་ཕར་སྐད་ཆ་ཅིག་བཤད། ཕྲུ་གུ་དེ་ཚོ་གི་ཨ་ལས་ཨོ་རེད་ཤག་ཟེར། ངའི་སྐད་རེད། ངའི་ཡི་གེ་རེད་ཟེར་གི་ཁོ་ཚོ་བསམ་བློ་ཅིག་སྐྱེ་གི་བཅུག་དགོས་རེད་བ་ད། ཕ་མ་ཅིག་གི་ངོས་ནས་བཤད་པ་ཡིན་ན་ད་དེ་ག་འདྲས་ཅིག་བྱས་ན་ཡག་ག་ཡོད་ནོ་གཙོ་བོ་དེ། རེད་ཟེར་ཡོང་དུས་དེ་ན་ལ། སྤྱི་བཏང་གི་ཆ་ནས་ཕར་འགྲོ་ཅིག་ལྟ་ཡོང་དུས། གང་འདྲ་རེད་དོ་ལ་རེད་ཟེར་ཡོང་དུས་དེ་ན་ལ། གཞི་གང་འདྲ་ཅིག་ལ་བསམ་བློ་གཏོང་ནི་ཡིན་ན་ཡང་ཕ་ག་དེ་གནས་ཚུལ་དེ་ཧ་གོ་རྒྱུ། ཕ་ག་དེ་ལ་ངོས་འཛིན་གསལ་པོ་ཅིག་ལོན་དགོས་གོ་ད། དེ་མ་མཐའ་བསམ་བློ་གཏོང་སྟངས་ཀྱི་ཁོ་གྲུབ་ཆ་ཞིག་རེད། ད་དཔེ་ཆ་བཞག་ན་ ངས་ཁྱེད་ལ་ཐད་ཀར་ལབ་འགྲོ་ཨ། ད་སྐད་ཆ་དེ་བཤད་དུས་ཨང་འདྲ་མ་ཤེས་ཚར་ནས་ ང་ལོ་15གི་བུ་གུ་ཅིག་ཡིན་པ་ཆ་བཞག་ཨ་ནི་ཁྱེད་རང་ངེད་ཀྱི་ཕ་རྒན་ཡིན་པ་ཆ་བཞག་ད་དགོངས་དག་ཨ། ཅུང་མ་ཅུང་མ་དཔེ་བཞག་གི་རེད་བ། ད་ངས་དེ་འདྲ་བཤད་གི་རེད། པཱ་ལགས་ང་བོད་སྐད་བཤད་སྙིང་བྲོ་གི་མི་འདུག་བོད་སྐད་བཤད་པ་ལས་ཕུ་ཐུང་བ་བཤད་ན་ཡག་ག་འདུག་ཕུ་ཐུང་བ་བཤད་པ་ཡིན་ན་རྒྱལ་ཡོངས་ཀྱི་ཞིང་ཆེན་ག་བ་ལ་ཕྱིན་པ་ཡིན་ན་ག་བ་ལ་ཕྱིན་པ་ཡིན་ན་ཁོ་གོ་བརྡ་འཕྲོད་གི་འགྲོ་གི་འདུག་བོད་ཀྱི་ལུང་པ་ལ་ཡང་གོ་བརྡ་འཕྲོད་གི་འདུག་ད་གོ་བརྡ་མ་འཕྲོད་ན་ཁོ་ཚོ་སྤོ་ལགས་དང་རྨོ་ལགས་དེ་ཚོ་ལ་སྐད་ཆ་ཕལ་ཆེར་མ་འཕྲོད་ཡ་དེ་རིགས་ཆགས་སྲིད་ཀྱི་རེད་མ་གཏོགས་མི་བརྒྱ་ཆ་ནང་ནས་བརྒྱ་ཆ་80ནས་90ཅིག་ལ་བརྡ་འཕྲོད་གི་འདུག་ངས་བོད་སྐད་སྦྱང་གི་མེད་པཱ་ལགས། ད་ཁྱེད་རང་གིས་ང་སློབ་གསོ་ཅིག་རྒྱབ་དང་། ཡང་བུ་ལ་རྫོགས་ལེར་ངས། ང་རེ་རྫས་ཚ། ང་ལས་རྒྱུ་ཆེ་ཚ། ང་ལས་ཁ་ངོ་རྫས་ཚ། ཨོ་ཡ་སྐུ་ཚེ་ལྐོག་ཚ་རྫོགས་དགོས་རེད་ལས་དཔེ་རེ་རྒྱག་བས་ན། ང་ལས་རྫས་ཚ་ང་ལས་འཇོན་ཚ་ང་ལས་ནུས་ཚ་འཇིག་རྟེན་འདི་ན་མི་མང་པོ་ཡོད་ཀྱི་རེད། དེ་ནས་ཁྱོད་རང་ང་ཕ་མ་བཟོ་དེ་ཚོ་ཕ་གཅིག་སོང་ཟེར་ད་དཔེ་དེ་རེད། དེ་ཤེས་ཐུབ་མ་རེད། དེ་པཱ་ལགས་ག་རེ་ཟེར་དགོས་རེད་ཁྱེད་རང་ཚོས། ད་དེ་འདྲ་ལབ་གི་ཡོད་རེད་ངས། ང་བོད་སྐད་རྒྱབ་སྙིང་བྲོ་གི་མ་གཏོགས་པཱ་ལགས་དགོས་གི་མེད་ཟེར་གི་མེད་ད། པཱ་ལགས་དགོས་གི་ཡོད་ཟེར། ངས་ཅི་ལབ་དགོས་ད། ངས་ཅི་ལབ་དགོས་ད། ལགས་སོ་ལགས། ཁྱོད་ཀྱིས་ད་ལྟ་ངས་བོད་སྐད་སྦྱང་གི་མིན། ངས་སྐད་ཡིག་གཞན་དག་ཞིག་སྦྱང་དགོས་ཟེར་བ་དེ། སྐད་ཡིག་གཞན་དག་ལ་ཁྱད་ཆོས་འདུག་དེ་ཚོ་སྐྱོར་དགོས་འདུག་དེ་ཚོ་སྦྱང་གི་ཡིན་ཟེར་གི་ཡོད་རེད་བ། འོ་ན་ཁྱོད་རང་གིས། ངས་རྒྱ་སྐད་སྦྱང་གི་ཡིན། ཨོ། དབྱིན་ཇི་སྦྱང་གི་ཡིན། ང་མ་ཡིན་པ་གི་པ་ཞིག་བདམས་སོང་ཟེར་རྒྱུ་རེད་ངས། ང་མ་ཡིན་པ་གི་པ་ཞིག་ཁྱོད་རང་གིས་བདམས་སོང་ཟེར། ང་ལས་ཡིན་ཚ་གི་པ་མང་པོ་ཡོད་རེད་ཟེར། ང་ལས་སྟོབས་ཤུགས་ཆེ་ཚ། ང་ལས་འཇོན་ཐང་ནུས་པ་ཆེ་ཚ། ང་ལས་རྫིག་ཚ་པ་ལ་མང་པོ་ཡོད་རེད། ཁྱོད་རང་དེ་བདམས་གི་ཕེབས་རྒྱུ་གྱིས་ཟེར་གི་ཡོད་རེད། ངའི་གནས་ལུགས་གཅིག་པ་རེད་ཟེར་གི་ཡོད་རེད། རྡོག་རྡོག་ད་ཁྱོའི་བསམ་བློ་ལ་གང་འདྲ་ཅིག་འཁོར་ས་རེད། ད་ང་སྤུ་གུ་ལོ་15་རེད་བ། ད་ལྟ་ངས་ཞེ་དྲག་ཤེས་གི་མ་རེད། པཱ་ལགས་ཁྱེད་རང་ཐང་ཐང་འགྲིག་གི་རེད་ཟེར་གི་རེད་ངས། རེད། ངོ་མ་ཡིན་ན། ངོ་མ་ཡིན། ངས་བསམ་བློ་བཏང་ཡ་བསམ་བློ་དེ་འདྲ་ཅིག་བཏང་དགོས་རེད། ལོ་15་ཅན་ཞིག་གི་ངོས་ནས་བཤད་པ་ཡིན་ན་མེད་པས། ང་ཚོ་ པཱ་ལགས་ཀྱིས་གསུངས་པ་དེ་དངོས་གནས་རེད་ཤག་བསམ་ཡ་གི་གཅིག་དགོས་ཀྱི་རེད་བ། ང་ཚོགས་པའི་ནང་ལ། འགྲོ་རེད་གོ། ད་ལྟ་ངས་ཁྱོད་ལ་སྐད་ཆ་ཅིག་བཤད་ལེ་ཡིན་ལེ། དེ་འདྲ་བོ་འདྲ་བོ་རེད། ངས་དེ་དཔེ་ཅིག་རྒྱག་གི་ཡོད། གང་འདྲ་རེད་ཟེར་ཡོང་དུས་དེ་ན་ལ་ཚུལ་ཁྲིམས་བློ་གྲོས་ཀྱི་ཚིག་ཅིག་ཡོད་རེད། ཚུལ་ཁྲིམས་བློ་གྲོས་དེ་ཁ་ཤས་ཅིག་གིས་ཡག་པོ་རེད་ཟེར་གི་ཡོད་རེད། ཁ་ཤས་ཅིག་གིས་རྩུབ་པོ་རེད་ཟེར་གི་ཡོད་རེད། གང་ལྟར་ན་དེ་སོ་སོའི་བསམ་བློ་གཏོང་སྟངས་རེད། རེད་བ། དེ་རེད། གང་འདྲ་ཅིག་ལབ་ཡོད་རེད་ཟེར་ན། སྐད་ཡིག་ཉམས་ན་མི་རིགས་འཆི་ཟེར་ཅིག་གི་ཚིག་བཞི་ད་ར་ད། དེ་ལབ་ཡོད་རེད། སྐད་རིགས་ཉམས་ན་མི་རིགས་འཆི་ཟེར་ཡོད་རེད། དེའི་ཚིག་དེ་བློ་ལ་བཟུང་བཅུག་དགོས་རེད། རེད་བ། འོ། ང་ཚོ་སྐད་དང་ཡི་གེ་མང་པོ་ཅིག་བེད་སྤྱོད་བཏང་། འདི་ཚོ་ཐམས་ཅད་རྒྱུན་འཛིན་བཟོ། འདི་ཚོ་དར་སྤེལ་གཏོང་བ་འདི། འདི་གི་རྒྱ་ཆེན་པོ་རེ་ལེན་དང་། གཏིང་ཟབ་པོ་རེ་ལེན་དང་། མ་འོངས་པ་ལ་འཕེལ་རྒྱས་ཆེན་པོ་རེ་འགྲོ་དང་། ཁྱོད་རང་སྐྲག་པོ་ཅིག་རིག་འགྲོ་རྒྱུ་ཡོད་རེད་བཟོ་དང་། དེ་ལས་ཀ་མ་རེད། འདི་མེད་ཚར་དུས་དེ་ན་ལ་ཁྱོད་རང་ཚར་འགྲོ་གི་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད་ཟེར་གི་ཡོད་ད། ཁྱོད་རང་འཆི་འགྲོ་གི་ཡོད་ད། ད་ཁྱོད་རང་འཆི་བཅུག་རྒྱུ་ཡིན་ད། འཆི་བཅུག་རྒྱུ་མིན་ཟེར། པཱ་ལགས་དེ་འདྲ་མ་གསུང་གོ། ང་ཤི་གི་ཡོད་མ་རེད་ལ། པཱ་ལགས་སྒུག་གི་ཡོད། རྩེད་མོ་རྩེ་ད། དེ་ནས་ཁོ་ཚོ་ད་དེའི་སྐོར་དེ་ སྐད་ཡིག་ཉམས་ན་མི་རིགས་འཆི་ཟེར་ཞིག་ཡོད་རེད་བ། ད་ལོ་15་ཅན་ཅིག་གི་སྤུ་གུ་ཅིག་གི་ངོས་ནས་བཤད་པ་ཡིན་ན། ཁོ་མི་རིགས་ཟེར་ཡ་དེ་ཡང་ཞེ་དྲག་འགོ་ཚུགས་ཡོད་ན་མེད་ན་ད་གང་ཤེས། གལ་སྲིད་ཅིག་ཡོད་པ་ཡིན་ན་ང་ཚོ་མི་རིགས་50་ཟེར་གི་མི་རིགས་དེ་མ་གཏོགས་པའི་ཕལ་ཆེར་ཕལ་ཆེར་ད་རང་ཅིག་ངས་ཁྱོད་ད་ལྟ་དེ་ལན་དེ་ཁ་གསལ་ཅིག་རྒྱག་དེ་ངེད་ཀྱིས་གོ་གི་མི་འདུག་པཱ་ལགས་ཟེར་གི་རེད་ད། ད་མ་གོ་ན་ད་མུ་མཐུད་ནས་ཤོད་རྒྱག་མ་གོ་ན་རྒྱུ་མ། མ་རེད་མ་རེད་མ་རེད། ངས་ཁྱོད་ལ། ལྟོས་ཨ། ངས་ཁྱོད་ལབ་པ། གང་འདྲ་ཅིག་རེད་ཟེར་ཡོང་དུས་ན་ལ། ང་ཚོ་བོད་ཟེར་ཡ་དེ་ལ་ཁྱེད་རང་ད་རིག་གནས་ཆེ་བ་ལྔ། རིག་གནས་ཆུང་བ་ལྔ་ཟེར་ནས་ཁྱེད་རང་ཡོད་ནི་མེད་ནི། ད་མི་རིགས་ཅིག་གི་སྲོག་རྩ་བཟུང་། ཆོས་ལུགས་ཅིག་གི་སྲོག་རྩ་བཟུང་། ཁྱེད་རང་རིག་གནས་ཆེ་དག་གི་སྲོག་རྩ་བཟུང་འདུག་ས་དེ་སུ་རེད་ཟེར་དུས་སྐད་དང་ཡི་གེ་འདི་ནང་ལ་བཟུང་ཡོད་ལེ་རེད། རེད་ཚོ་མ་རེད། ངས་ཞེ་དྲག་གོ་གི་མེད་དེ་ཡིན་གྱི་རེད། བཟུང་ཡོད་ལེ་རེད། འདི་ནང་ལ་མ་བཟུང་ན་ཡ་ད་ག་ནས་བཟུང་འདུག་ལེ་ཟེར་ན། སྤྱང་གོང་འདྲ་གི་ནང་གནམ་ནང་ལ་བཏགས་ཡོད་ནི་མ་གཏོགས་ཡོད་མ་རེད་ད། ངས་དེ་བས་ན་ ངོ་མ་ཟེར། འདི་ནང་ལ་བཟུང་དུ་ཡོད་ལེ་རེད། འདི་ནང་ལ་བཟུང་དུ་ཡོད་དུས་དེ་ནང་ལ། ལགས་སོ། ད་ཁྱོད་སྐད་དང་ཡི་གེ་བོད་ཀྱི་སྐད་དང་ཡི་གེ་ཡག་པོ་ཞིག་ཤེས་སོང་བ་ཡིན་ན། ད་ང་ཚོ་བོད་ལ་ཁྱེད་རང་ཆོས་དང་རིག་གཞུང་ཆ་ཚང་བ། གསོ་བ་རིག་པ་ཟེར་ལེ་འདྲ། ད་སྒྲ་རིག་པ་ཚད་མ་རིག་པ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཁྱེད་རང་ཡོད་ནི་མེད་ཚད་དེ་ད་དེའི་ནང་ལ་ལྟད་མོ་ལྟ་ཡ་ཡོད་ལེ་རེད། ལགས་སོ། ལྟད་མོ་ལྟ་བ་ནང་བཞིན་ཁྱེད་ཀྱི་ལག་ལེན་བསྟར་ཡ་ཡོད་ལེ་རེད། དེ་ཁོ་ད་ཆི་ཟེར་གོ་རེད། རྒྱ་གྲོང་དུ་ན་ཁྱོད་རང་འགྲོ་ཆོག་གི་འདུག་ཁྱོད་སྐད་དང་ཡི་གེ་དེ་ཚོ་རྩ་བ་ཉིད་ནས་ཧ་མ་གོ་ན། ཧ་ལོ་ཨོ་ཁེ་བཟོ་ཤེས་པ་ཙམ་ཞིག་ཉི་ཧོ་བོ་ཧོ་ཐ་ཧོ་བཟོ་ཤེས་པ་ཙམ་ཞིག་གིས། ད་བོད་ཀྱི་ཆོས་དང་རིག་གཞུང་གི་ནང་ཁྱོད་འགྲོ་ཟེར་དགོས་ལེ་ཡིན་ན་དེ་སྟོང་བསམ་རྐྱང་འགྲོ་ལེ་ད། དེ་བོད་ཀྱི་ཅི་བཤད་དགོས་ཧ་གོ་ལེ་མ། བོད་ཟེར་བ་དེ་གང་འདྲ་ཧ་གོ་ལེ། བོད་ཀྱི་ལོ་15་དེ་ཡོད་དེ་ན་ལ་ཆོས་དང་རིག་གཞུང་ཟེར་གི་སྐད་ཆ་ཆེན་པོ་ཞིག་བཤད་པ་ན་ཕལ་ཆེར་མགོ་ཚོས་ཡ་ཁག་པོ་ཡིན་གྱི་རེད་ཁོ་དེ། ད་ཁོ་ལ་གནས་ལུགས་འདྲ་བཤད་དགོས་ལེ་རེད། ལགས་སོ། ད་ག་འདྲ་ཅིག་བཤད། གནས་ལུགས་འདྲ་བཤད་དུས་དེ་ན་བཤད་རྒྱུ་འདྲ་དེ་ཅིག་ལྟ་ལེ་རེད་ལེ། ལགས་སོ། དེ་ནས་ད་སློབ་གསོ་རྒྱག་རྒྱུ་ལ་ཐབས་ལམ་འཁེལ་དགོས་ལེ་རེད་གཙོ། ད་དེ་ནས་དེ་ན་ལ་ཁྱིམ་ཚང་གི་སློབ་གསོ། དེ་ནས་སློབ་གྲྭའི་སློབ་གསོ། དེ་ནས་སྤྱི་ཚོགས་ཀྱི་སློབ་གསོ། ད་དེ་ན་ཡོད་རེད་བ། བུ་དེ་ཞེ་དྲག་ཞེ་དྲག་མ་ཤེས་ཉིན། ཆབ་སྲིད་དཔལ་འབྱོར་ཟེར་དུས་སུ་མ་ཤེས་ཉིན། ད་ཅིག་རྒྱ་ཡིག་རྒྱ་སྐད་ཚོ་ལ་བར་བར་ཤེས་ཀྱི་རེད་བ། ད་ཅིག་ཆ་བཞག་ན་དབྱིན་ཇི་ཁ་ཤས་ཤེས་ཀྱི་རེད་བ། ད་དེ་ཚོ་མ་གཏོགས་པའི་མི་ཤེས་ཉིན་གྱི་བུ་གུ་ཆུང་ཆུང་དེ་འདྲ་ཞིག་གིས་ད་སྐད་ཆ་དྲིས་ཡོང་གི་རེད་བ། པཱ་ལགས་ཨ་མ་ལགས་ད། ངས་བོད་སྐད་རྒྱག་སྙིང་བྲོ་གི་མི་འདུག་བོད་ཆས་གཙང་མ་གོན་གི་མི་འདུག་པཱ་ལགས་ཁྱེད་རང་གོན་མི་འདུག་ཨ་མ་ལགས་ཁྱེད་རང་གོན་མི་འདུག་ཨ། ཨོ་དེ་སྟབས་བདེ་པོ་འདུག་ཨ། དེ་འདྲས་ཟེར་ཡོང་ད་བོད་སྐད་ཡང་གཅིག་པ་གཅིག་རྐྱང་རེད། ངས་བོད་སྐད་བཤད་སྙིང་བྲོ་གི་མི་འདུག་ཟེར་ན། ད་ང་ཚོ་ཁོ་གི་སེམས་པའི་ནང་ལོགས་ལ་ཨ་ལས་བོད་སྐད་དེ་བཤད་དགོས་ཡ་ཞིག་རེད་ཨ་བསམ་ས་རེད། སློབ་གསོ་དེ་འདྲ་ཞིག་སྐད་ཆ་ག་རེ། ཕ་མ་ཐམས་ཅད་ཀྱི་འགན་ཡག་པོ་འཁུར་དགོས་འགན་འཁུར་དགོས་རེད། ད་ཁྱེད་རང་པཱ་ལགས་ཡིན་པའི་འགན་འཁུར་ཡོད་ར། ངའི་བུ་གུ་ཡིན་པའི་འདི་རྣམ་པ་དེ་བསྟན་དགོས། ད་ཁྱེད་རང་ང་ག་རེ་ཤེས། དེ་ན་གནད་དོན་ཅན་འདུག་ལགས་སོ། དེའི་དྲི་བ་དེ་ངས་ཐད་ཀར་ཁྱེད་ལ་ལབ་པ་ཅུང་མ་པ། ལགས་སོ། དེའི་དྲི་བ་དེ་གང་འདྲ་ཅིག་སྟེང་ནས་ཡོང་ལེ་རེད་བཟུང་དུས་དེ་ན་ལ་ཁྱོད་ཆི་ཟེར་གི་རེད། བོད་སྐད་རྩ་བ་ཉིད་ནས་མི་ཤེས་པ་ཞིག་བོད་ཆས་ཡང་རྩ་བ་ཉིད་ནས་མི་གོན་པ་ཅིག་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་སྲོལ་རྒྱུན་དང་ཐ་སྙད་འདི་ཚོ་ཐམས་ཅད་ལ་དགའ་ཞེན་རྩ་བ་ཉིད་ནས་མེད་ལེ་ཅིག་གི་བུ་ཕྲུག་ཅིག་ཡིན་ན། དེའི་བུ་ཕྲུག་དེ་གི་དེ་འདྲ་ཅིག་བཟོ་སྲིད་གི་རེད། པཱ་ལགས་ངས་བོད་སྐད་བོད་ཡིག་སྦྱོང་རྒྱུ་མེད་བཟོ་སྲིད་གི་རེད། རེད་དེ་ཁྱིམ་དེ་ན་ལ་བོད་ཀྱི་སྐད་དང་ཡི་གེ་ཟེར་རྒྱུ་འདི་ལ་དོ་སྣང་ཆེན་པོ་ཅིག་ཡོད། འདི་རྩ་ཆེན་པོ་ཞིག་བརྩི། ཕ་མ་དེ་ཚོ་ཐམས་ཅད་ལ་དུས་ཚོད་སྐོར་དེ་ན་ལ་ཁོ་དོ་སྣང་ཤུགས་ཆེན་པོ་ཡོང་མཁན་ཅིག་ཡིན་ན། སྤུ་གུ་དེ་གི་དུས་རྣམ་པ་ཀུན་ཏུ་དེ་འདྲ་ཅིག་དྲི་བ་གཏོང་མི་སྲིད། ད་ངས་དེ་འདྲའི་དྲི་བ་དེ། དེ་ཁྱོད་བསམ་བློ་ཡག་པོ་ཅིག་ཐོངས་ར། ངས་དེ་འདྲའི་དྲི་བ་དེ་ཡོང་གི་རེད་བསམ་གི། ད་ད་ལྟ་ངས་བུ་གུ་གིས་དེ་འདྲ་བཤད་པ་ཞིག་གོ་མེད། ཡིན་ནའི་སྐབས་སུ་ཕ་མ་ཐམས་ཅད་ཀྱིས་མ་འདང་ལེ་ད་དེ། ཕ་མ་གིས་མ་འདང་ལེ། ང་ཚོ་ཕ་ཡུལ་ན་དེ་འདྲ་ཞིག་ཡོད། ང་ཚོ་ཕ་ཡུལ་ན་ལས་ཀ་ལས་མཁན་གྱི་ཁོ་དེ་ཞིག་ཡོད་རེད། མི་རིགས་གཞན་པ་ཞིག་ཡོད་རེད། སྦྱིན་བདག་ཞིག་ཡོད་རེད། སྦྱིན་བདག་དེ་གིས་ཁོ་དེ་རེད་ཟེར། ཁོ་ཚོའི་ངོས་ནས་བཤད་པ་ཡིན་ན། བུ་གུ་དེ་ཚོ་ཡང་སོ་སོ་བུ་གུ་དང་མི་རབས་ཚ་རྒྱུད་དེ་ཚོ་གི་ཁོ་ཚོ་གི་སྐད། སྐད་ཆ་ཞིག་ཡང་ངས་ཆོག་ལགས་སོ། ག་རེ་རེད་ཟེར་ཡོང་དུས་ན་ད་ངས་ཆོག་ལ་སྐད་ཆ་ངེད་གཉིས་ཤེས་འདུག་གི་ད་བསམ་འགྲོ་ཡོད་ལེ་རེད། སྤྱིར་བཏང་འདི་སྐད་ཆ་འདི་ཚོ་ཐམས་ཅད་ཚང་མ་གི་ཧ་གོ་དགོས་ཀྱི་སྐད་ཆ་རེད། ངོ་མ་རེད་ད། ང་གཉིས་རྩེད་མོ་རྩེ་དུས། དངོས་གནས་ཡིན། གང་འདྲ་རེད་གི་ཡོད་ལེ་རེད་ཟེར་ཡོང་དུས་དེ་ང་ཚོ་མ་གཞི་བོད་གི་བསམ་བློ་གཏོང་སྟངས་དེ་བོད་ཟེར་དེ་ད་ཆེ་འགྲོ་རེད་དེ་མི་མང་ཆེ་བ་གི་བསམ་བློ་གཏོང་སྟངས་དེ་ལ་གང་འདྲ་ཅིག་ཡོད་རེད་ཟེར་ཡོང་དུས། ངོ་ལྷོད་ལྷོད་བཟོ་འདུག་ཡོད་དུས་ད་ན་ལ་ཚང་མ་གི་འགྲུབ་ཡོང་བའི་བཟོ་ལྟ་ཅིག་ངོ་ལྷོད་ལྷོད་བས་འདུག་ནས་འབད་བརྩོན་མི་བཟོ་དཀའ་ངལ་མི་རྒྱག་འདུག་ཡོད་དུས་ད་ན་ལ་སྣང་ཤར་འདུག་ཡོད་ལ་ཅིག་དེ་འདྲ་གི་གཏོང་བསམ་ཅིག་ཡོད་རེད། མང་ཆེ་བ་ལ་དེ་ཡོད་རེད། ད་དེའི་གཏོང་བསམ་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་ཡོང་དུས་ད་ན་ལ་ཅི་ཡང་འགྲུབ་རྒྱུ་མེད་པ་དེ་མཚོན་གི་ཡོད་རེད་ད། ང་ཚོ་བོད་ལ་ར་སི་དཀོན་མཆོག་རྒྱལ་མཚན་གི་བོད་རེ་བ་ཅན་ཟེར་དཔེ་དེབ་ཅིག་བྲིས་ཡོད་རེད་བ། ད་དེ་ལ་དེ་ལྟ་རྒྱུ་ཡིན་ན་ད་ངོ་མ་གོ་བ་ཆེན་པོ་ཡོད་རེད་དེ་ལ། དེ་ག་རེ་མཚོན་གི་ཡོད་རེད་ད་ངས་ཁྱོད་ལ་ཐུང་ཐུང་ཅིག་ཕར་ཤོག་ཨ། ང་ཚོས་མང་ཆེ་བ་ག་རེ་ལབ་གི་ཡོད་རེད་ཟེར་ན། བོད་ཀྱི་སྐད་དང་ཡི་གེ་ཟེར་རྒྱུ་དེ་ཚོ་རང་གིས་བེད་སྤྱོད་མི་གཏོང་དང་ནི་གཞན་དག་ཅིག་གིས་བེད་སྤྱོད་གཏོང་དང་ནི་ཁྱེད་རང་གནས་ཡོང་བའི་བཟོ་འདྲ་ཅིག་ཤར་གི་ཡོད་རེད། ད་ཡིན་ཕ་ནི་བསམ་བློའི་ནང་དུ་ན། རང་གི་བོད་སྐད་བོད་ཡིག་བེད་སྤྱོད་གཏོང་མི་དགོས་ལས་སྣང་བ་འདྲ་ཅིག་ད་རུང་གཞན་དག་ཅིག་བོད་སྐད་བོད་ཡིག་ཅིག་ཕ་ན་གནས་ཡོང་གི་ཡོད་སྣང་འདྲ་བོ་ཅིག་ཤར་དང་ནི་དེ་འདྲ་གི་གཏོང་བསམ་ཅིག་བཅངས་བསྡད་ཡོད་རེད་མི་མང་ཆེ་བ་ཅིག་གིས། ད་དུང་རང་གི་འབད་བརྩོན་དང་དཀའ་ངལ་རྩ་བ་ཉིད་ནས་མི་རྒྱག་དང་ནི། མ་འོངས་པ་ལ་ང་རང་ཁྱེད་རའི་སུག་པོ་འདྲ་ཆགས་འགྲོ་སྣང་ང་རང་ཁྱེད་རའི་ནུས་པ་འདྲ་ཆེན་པོ་ཞིག་འཇོག་འགྲོ་གི་ཡོད་སྣང་འདྲ་ཤར་འདུག་མང་ཆེ་བ་དེ་འདྲ་རེད། དེ་བསམ་བློ་ཡག་པོ་ཅིག་འཁོར་དང་། ལོ་དེ་ཕྱུག་པོ་ཆགས། ཨོ་ཕོངས་པོ་ཆགས་དེ་འདྲ་ད། དེ་འདྲ་ཅིག་རེད་འགྲོ་རྒྱུ་རེད་འདྲ་བསམ་ནས་བསྡད་ཡོད་རེད། ད་རུང་དེ་འདྲ་བསྡད་ཡོད་རེད། ད་རུང་དེ་འདྲ་བསྡད་ཡོད་རེད། ད་དུང་ག་འདྲ་བསྡད་ཡོད་རེད་ཟེར་ཡོང་དུས་ན། སྐད་ཆ་དེ་ཏོག་ཙམ་ཆེན་པོ་ཆགས་འགྲོ། ཆེན་པོ་ཆགས་འགྲོ་ལེ་རེད། ཆེན་པོ་ཆགས་དགོས་ལེ་རེད་སྐད་ཆ་ལ། ང་ད་ལྟ་བུ་ལོ་ཆུང་བ་ཆགས། པ་ལ་ང་དགོས་ཡའི་སྐད་ཆ་རྡོག་རྡོག་དེ་ད་ལྟ་ལ་བཤད་མི་སོང་པ་ལ། ང་ཚོ་འདི་སྐད་ཆ་འདི་དུ་ཨ་དེ་འདྲ་རེད་ཆགས་བསྡད་ཡོད་རེད་ཟེར་གི་ཡོད་རེད། དེ་ཡོད་དུ་ན་ལ་ང་ཚོས་ཧ་གོ་དགོས་རྒྱུ་དེ་ག་རེ་རེད་ཟེར་ཡོང་དུས་ན་སྐད་དང་ཡི་གེ་ཟེར་རྒྱུ་འདི་མི་གཞན་དག་རེད་བཙལ་བ་དང་ནི་དར་སྤེལ་ལ་གཏོང་འཕེལ་རྒྱས་ལ་གཏོང་དང་ནི་ད་གཟོད་འཇིག་རྟེན་གསར་བ་རེ་བསྒྱུར་འགྲོ་རྒྱུ་ཡོད་ལེ་མ། ང་ཚོ་བོད་ཞིག་ཡིན་པ་ནས་བཟུང་སྟེ། ཁྱོད་རང་གི་སྐད་དང་ཡི་གེ་དེ་བེད་སྤྱོད་བཏང་། ཅི་ཐུབ་གང་ཐུབ་ཡིན་ན་བཏང་དགོས་རྒྱུ་གི་འགན་འཁྲི་དེ་ཁྱོད་རང་གི་ཕྲག་ལ་བབས་ཚར་ལེ་རེད། དེ་མ་གཏོགས་པ་ཅིག་ལ་ཁྱོད་ཀྱི་ད་གཞན་དག་རེ་གི་བེད་སྤྱོད་གཏོང་དང་རྒྱལ་ཁ་ཐོབ་ཡོང་རྒྱུ་ལ་རེ་སྒུག་བཟོ་རྒྱུ་ཡོད་ལེ་མ་རེད། ཁྱོད་རང་གི་བེད་སྤྱོད་བཏང་དགོས་ལེ་ད། དེ་ཧ་གོ་རྒྱུ་དེ་གལ་ཆེན་པོ་སྤྲ་མོ་རེད། དེ་བཏང་གི་ཡོད་མ་རེད། དཔེར་ན་ཁྱོད་རང་གིས་ཡང་མི་གཏོང་། ང་གིས་ཡང་མི་གཏོང་། ངས་ཁྱོད་ཚོ་ཨ། ཁྱོད་རང་གིས་ཡང་བོད་ཀྱི་སྐད་དང་ཡི་གེ་བེད་སྤྱོད་མི་བཏང་། ཁོས་ཡང་མི་བཏང་། ངས་ཡང་མི་བཏང་། ད་རུང་ང་ཚོས་གཏོང་བསམ་བྱས་ལ་སྤུ་གུ་དེ་ཚོ་ཐམས་ཅད་ཀྱི་མ་འོངས་པར་གཏོང་ས་མ་རེད། སྤུ་གུ་དེ་ཚོ་ཐམས་ཅད་ཆི་ཆེ་མི་མེད་རྫས་རྒྱག་ལ་ཡིན་ན་ད་སྐད་ཆ་དེ་ཚོ་ཐམས་ཅད་སྟོང་པ་སྟོང་རྐྱང་རང་རེད། དེ་ད་ཁྱོས་དེ་100%གི་གོ་བ་ལོན་ཐུབ་པ། ཏག་ཏག་ལོན་དགོས་ལེ་ད་དེ། ད་པཱ་ལགས་དང་ཨ་མ་ལགས་གཅིག་གི་ངོས་ནས་བཤད་པ་ཡིན་ན་སོ་སོ་བུ་གུ་དེ་བོད་སྐད་རྒྱབ་མཁན་ཞིག་འཕྲོད་པ་ཡིན། པཱ་ལགས་མ་ལགས་ཁོ་རང་གཉིས་ཀྱིས་བོད་སྐད་གཙང་མ་རྒྱབ་དེ་ཟེར་དགོས་རེད་བ། ཨོ་ལེ་དེ་གཙོ་ཆེ་ཅིག་རེད། ང་དེ་ཡོད་དམ་ད་སི་དེ་ཐེངས་དང་པོ་སྐད་ཆ་བཤད་ཡོང་དུས་དེ་ན་ལ། ཕ་དང་མ་ཟེར་རྒྱུ་དེ་ཐམས་ཅད་ཀྱི་བོད་སྐད་དང་བོད་ཡིག་དེ་ཚོ་ཐམས་ཅད་ལ་མཐོང་ཆེན་བཟོ་ཡ་དེ་རུ། རང་གི་བུ་ཕྲུག་དེ་ཚོ་ཐམས་ཅད་ལ་སློབ་གསོ་ཡག་པོ་རྒྱག་ཡ། དེ་གལ་ཆེན་པོ་རེད་འདུག་དཔེ་དེ་བཞག་པ་ན་ངས་ཁྱེད་ལ་དྲི་བ་ཅིག་སློབ་གསོ་ག་རེ་རྒྱབ་དགོས་ཀྱི་རེད་ཟེར་བ་རེད་ད། བོད་ཀྱི་གཅིག་གི་སྐད་དེ་ཁ་ནས་མ་བཤད་པ་ཡིན་ནའི་སེམས་པའི་ནང་ལོགས་ནས་ཨ་ལས་བོད་ཡིག་བོད་སྐད་ཟེར་ཡ་དེ་ད་དགོས་ཡ་གལ་ཆེན་པོ་ད་ཞེ་དྲག་ཡིན་ས་མ་རེད། ཁྲིན་ཏུའུ་ལ་སོང་ན་དགོས་ཀྱི་མི་འདུག་ཟི་ལིང་ལ་སོང་ན་དགོས་ཀྱི་མི་འདུག་ལྷ་ས་ལ་སོང་པ་ཡིན་ན་བོད་ཡིག་བོད་སྐད་མ་ཤེས་ན་བརྡ་འཕྲོད་ཀྱི་འདུག་ཁ་ལག་ཟ་ཡ་རག་གི་འདུག་རྒྱབ་ལ་གོན་ཡ་རག་གི་འདུག་དེ་གལ་ཆེན་པོ་ཡིན་ས་མ་རེད། ཁོས་ཁ་ནས་མ་བཤད་པ་ཡིན་ནའི་སེམས་ལ་ཕལ་ཆེར་དེ་འདྲ་དེ་འདྲ་ཤར་སྲིད་ཀྱི་རེད། མ་རེད་མ་རེད་མ་རེད། དེ་འདྲ་ཅིག་ཤར་ཡོང་པ་ཡིན་ན་ད་ཁོ་ལ་ག་རེ་བྱེད་དགོས་རེད། ད་ལྟ་ཁྱེད་ཀྱི་དེ་དྲི་བ་དེ་ཁྱོད་རང་གི་བསམ་ཚུལ་གྱི་སྟེང་ནས་ཚུར་འདོན་ཡོང་གི་འདུག་བ། རེད་དེ་ཡིན་ན་ཡང་ཨ་ཉོ་སྤུ་གུ་ཆུང་ཆུང་ཟེར་རྒྱུ་དེ་གཞི་ནས་ཁོ་མི་ཚེ་འཚར་ལོངས་བཟང་དགོས་རྒྱུ་ཅན་གྱི་སྤུ་གུ་ཅིག་རེད་བ། དེ་ཡོད་དེ་ན་ལ་ཁོ་ལ་ཁོ་སྙིང་སྟོབས་བཙལ་དགོས་ལེ་རེད། ཁོས་སྐད་དང་ཡི་གེ་འདི་ཚོ་ཐམས་ཅད་ཀྱི་རིན་ཐང་དེ་གང་འདྲ་ཅིག་ཡིན་རྟོགས་ཀྱི་ཡོད་ལེ་མ་རེད། 100%གི་མི་མཐོང་ནས་སྦྱོང་བཅུག་རྒྱུ་རེད། དེ་མ་གཏོགས་ཨ་ཉོ་སྤུ་གུ་ཆུང་ཆུང་ཅིག་རྒྱལ་པོ་ལྷ་ཁྲི་འདི་ཚོ་ཉི་མ་ཤར་ལྷོ་ནུབ་བྱང་སྐོར་ཚར་བསྡད་མཁན་ཅིག་ཡོད་མ་རེད་བ། ཡོད་ཀྱི་མ་རེད་བ། ཁྱེད་རང་གི་ད་ལྟ་དྲི་བ་དེ་ཨ་ཉོ་སྤུ་གུ་ཆུང་ཆུང་ཅིག་འཛམ་གླིང་ལ་སྐོར་ར་རྒྱག་ཚར་བསྡད་མཁན་འདྲ་བོ་ཅིག་གི་དྲི་བ་གཏོང་སྟངས་ཅིག་རེད་ཀྱི་འདུག་བ། ལགས་སོ་ལགས་སོ། རེད་ཡིན་འདུག་དེ། རེད་འདུག་སོ་རེད་མི་འདུག་ད་གང་ཞིག་ལྷ་ས་རེད་འདུག་ཟི་ལིང་དེ་ཚོ་ལ་ད་བརྩི་གི་རེད་གོ། སྐད་ཆ་དེ་ཤེས་ཡོང་གོ་དེ་ན་ལ། ཆུང་ཆུང་ལོ་15ཅན་ཅིག་དོགས་སློང་བཟོ་རྒྱུ་དེ་བཟོ་ཡོང་རེད་བ། དོགས་སློང་དེ་བཟོ་ཡོང་རེད་བ། ཏག་ཏག་བློ་སྐྱེད་དེ་འགྲོ་དགོས་ལེ་རེད། ལགས་སོ། དེ་ནས་སྐད་ཆ་དེ་ལ་ཆི་ཟེར་དགོས་དེ་རིན་ཐང་ཡོད་ལེ་རེད། མི་མང་ཆེ་ངས་ཨེ་ལོ་སྐད་ཆ་ཤེས་ཡོང་དུས་དེ་ན་ལ་མང་པོ་ཅིག་ང་སྤུ་གུ་ལོ་ཆུང་ཆུང་15ཅན་ཅིག་སློང་དུས་ཕར་འཇགས་ལེ་འདྲ་རེད་ལོ་ཞིག་ད། ང་སྤུ་གུ་ཆུང་ཆུང་ལོ་15ཅན་ཅིག་ཡིན་པ་ཆ་བཞག་ན་ང་ལྷ་ས་ལ་ཡང་སླེབས་མ་ཐུབ་པ་ཅིག་ད་རྒན་ལགས་ཀྱིས་སླེབས་ཐུབ་ཀྱི་མ་རེད་ཟེར་གི་འདུག་ཟི་ལིང་ལ་ཡང་འགྲོ་མ་ཐུབ་པ་ཅིག་ཁྲིན་ཏུའུ་ལ་ཡང་ལོག་མ་ཐུབ་པ་ཅིག་ཕ་ཡུལ་རྐྱང་རྐྱང་བསྡད་བསྡད་ཡིན་ཟེར་བ། ད་ཡིན་ན་ང་ཚོ་སློབ་ཁྲིད་ནང་གི་ཁོར་ཡུག་དེ་ཟེར་གི་ཡོད་མ་དེ་ཟེར་གི་ཡོད་མ། ད་ལོ་ངོ་15་ཅན་ལ་ཟེར་གི་ཡོད་ད། ཆུང་ཆུང་ཅིག་གི་དེ་ལྟ་བུ་ཅིག་གི་རྒྱ་ཆེན་པོ་ཅིག་བསྐོར་ཐུབ་གི་ཡོད་མ་རེད་ཟེར་གི་ཡོད། དཔེར་ན་ཁྱོད་ཀྱི་ཁྲིན་ཏུའུ་ནས་རྒྱ་ཡིག་བོད་སྐད་བོད་ཡིག་དེ་མཁོ་ཆོག་གི་མི་འདུག་ཟི་ལིང་ནས་ཆོག་གི་མི་འདུག་དེ་ཚོ་ནས་ཆོག་གི་མི་འདུག་ཚོ་དེ་འདྲའི་དྲི་བ་བཏང་བ་རེད་ཟེར་གི་འདུག་བ། ཨ་ཉོག་ཆུང་ཆུང་ཅིག་གི་དེ་འདྲ་ཅིག་བཏང་ཟེར་གི་མ་རེད། ལགས་སོ་ལགས་སོ། ད་གལ་སྲིད་དེ་འདྲ་ཅིག་གི་བཏང་ཚར་བའི་སྐབས་ཐོག་ལ་ཁོ་ཕལ་ཆེར་ལོ་80་90་ཙམ་རེད་ཤག་ད། ཨོ་ལེ། ད་དེ་རིང་ཁ་སང་ད་སློབ་གྲྭ་ཅིག་རྒྱ་ནག་གི་སློབ་གྲྭ་དེ་འདྲ་འགྲོ་གི་ཡོད་རེད། དེ་བཏང་དང་མི་བཏང་དེ་གནད་འགག་མ་རེད། ངས་ཁྱེད་ལ་ཟེར་ཨ། ལགས་སོ། ད་དེ་འདྲ་ཅིག་གལ་སྲིད་བཏང་ཡོང་པའི་སྐབས་ཐོག་དེ་ལ། ཁྱོད་རང་གི་སྤུ་གུ་དེ་ཧ་ཅང་གི་ཉེན་ཁ་ཆེ་བོ་ཅིག་གི་སྟེང་ལ་སླེབས་ཚར་བ་དེ་ཧ་གོ་དགོས་རེད། ད་ཁོ་ག་དེ་ཙམ་དུ་མ་ཚད་དེ་སྤུ་གུ་དེ་ལ་ཁྱོད་རང་གི་སློབ་གསོ་ཡག་པོ་ཅིག་བཏང་མ་ཐུབ་པ་གི་ད་དེ་འདྲ་གི་མཇུག་འབྲས་ངན་པ་དེ་ལྷང་ལ་བུད་ཡོང་གི་ཡོད་རེད། ལགས་སོ། ད་དཔེ་ཆ་བཞག་ནས་ཁོ་ ངེད་ཚོ་ངེད་ཁྱེད་ཚོ་ངེད་ཁྱེད་ཚོ་ ལོ་ཆུང་ཆུང་དེ་འདྲ་ཅིག་སློབ་གྲྭ་ནང་ཕྱིན་པ་རེད་བ། ད་ཏག་ཏག་ངེད་གཉིས་གནད་འགག་གི་སྟེང་ནས་འགྲོ་ཨ། ལགས་སོ། ད་ངས་གནད་འགག་དེ་ལྟར་མཐོང་མ་སོང་། ང་ལོ་15་རེད་བ་ད་ལྟ། ཁྱོད་ལོ་15་རེད། ད་ངས་ཁྱོད། ཨ་ལ་ང་ཡི་བ་གི་བཤད་གི་མེད། ངས་ཁྱོད་ཚོ་ངས་ཁྱོད་ཚོ་ངས་ཁྱོད་ཚོ། ད་ལྟ་བོད་ཀྱི་ཕ་མ་ཐམས་ཅད་ཀྱི་སློབ་གསོ་གི་མི་འདང་བ་གི་གནད་དོན་དེ་གནད་དོན་ཆེན་པོ་རེད། ད་ལྟ་ང་ཚོ་བོད་ཐམས་ཅད་ཀྱི་གཙོ་བོ་བསམ་བློ་དེ་ག་ན་བཤད་འདུག་ཡོད་རེད་ཟེར། འདུག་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 ངའི་མིང་ལ་བཀྲ་ཤིས་ཟེར་གི་རེད། བུ་བཀྲ་ཤིས། ད་ཁྱེད་རང་ད་ཁྱོད་འདུག་ཁྱོད་འདུག་ད་ཁར་དུ་བཏང་བྱུང་། ཁར་ཕུ་ཐུང་ཧ་ལས་ཡ་བོད་སྐད་དགོས་གི་མེད། ད་ག་འདྲས་ཟེར། ཉོ་ཉོ་ཉོ། ཁ་ཚ་དགོས་གཏུགས་ཟེར་ཤོག་ང་ཚོ་རྩ་ལ་བབས་ཆེ། སྒང་ནས་བསྐོར་བསྡད་པའི་ང་ཚོ་དོང་མཐོང་ཡ་ཡོད་རེད། དེ་ལས་ཕན་གི་མ་རེད་བ། ཨ་ནི་རྩ་ལ་བབས། དངོས་གནས་ང་ཁྱེད་རང་པཱ་ལགས་ཡིན་པའི་ཆ་བཞག་ང་བུ་གུ་ཡིན་པའི་ཆ་བཞག་པཱ་ལགས་ངས་རྒྱ་སྐད་རྒྱག་སྙིང་བྲོ་གི་འདུག་ཁྱོད་རང་བོད་པ་ཨེ་ཡིན་ཟེར་ནས་ངས་དྲི་བ་དྲི། ཁྱོད་རང་ཁྱོད་རང་བོད་པ་ཨེ་ཡིན་ཟེར། ཡ་བོད་པ་ཡིན་པ་གི་མཚོན་དོན་ཅི་ཡོད། པཱ་ལགས་བོད་པ་རེད་ཧ་ཟེར་གི་རེད། ཨོ་པཱ་ལགས་བོད་པ་ཡིན་དུས་བོད་པ་རེད་འགྲོ་རེད་བ། ཨོ་རེད་འགྲོ། ཡ་ད་ཁྱོད་རྗེས་ནས་བོད་ཀྱི་སྐད་ཡང་མི་ཤེས། ཡི་གེ་ཡང་མི་ཤེས། རིག་གནས་ཡང་མི་ཤེས་ན་དེ་ད་ཁྱོད་བོད་པ་ཡིན་པ་གི་མཚོན་རྟགས་ཅི་ཡོད། ཁྱོད་མི་རིགས་གཞན་དག་ལ་སོང་ལ་ཡིན་ན་ཁྱོད་བོད་པ་རེད་ཚོ་ཅི་རེད་ཅི་ཧ་གོ་རེད། དེ་ང་བོད་ཡིག་ཟེར་བསྒྱུར་ཡས་ཡོད་མ་རེད་ཟེར། ཁྱོད་དཔེ་ ང་ནི་པཱ་ལགས་དང་ཨ་མ་ལགས་ཆ་ཚང་བོད་རིགས་རེད། དེ་བསྒྱུར་ཡས་ཡོད་མ། ངས་བོད་སྐད་ཤེས་ན་ང་བོད་རིགས་རེད། མ་ཤེས་ན་བོད་རིགས་རེད་ཟེར་གི་རེད། ངས་ཁྱོད་དྲི་བ་དྲི། ངས་ཁྱོད་དྲི་བ་དྲི་ཨ། ལགས་སོ། ཁྱོད་ཕྱི་རྒྱལ་ལ་འགྲོ་ཧ་ཅི། ཁྱོད་བོད་སྐད་དང་ཡི་གེ་སྣེ་གཅིག་མི་ཤེས་ཁ་ཅི། དེ་ནི་ཁྱོད་རང་བོད་པ་ཡིན་པ་ར་སྤྲོད་གང་འདྲ་བཟོ་རྒྱུ་ཡིན། དེ་དེ་འདྲ་མང་པོ་ཡོད་ཀྱི་རེད་གོ། ངོ་མ་རེད། དེང་སང་ཕྱི་རྒྱལ་དེ་ཚོ་ལ་དེ་སྙིང་གི། དེ་ལ་ད་བཀྲ་ཤིས་བདེ་ལེགས་ཟེར་དེ་འདྲ་ཅིག་ཤེས་ཀྱི་རེད་བ། དེ་ལ་ལན་རེད་བ། ལགས་སོ། པཎ་ཆེན་རིན་པོ་ཆེ་ཐད་ཀར་ལབ་ཡོད་རེད། ཁྱེད་ཚོ་བོད་སྐད་བཤད་པ་ངོ་ཚ་ན་མ་བཤད་ན་ཆོག་ཟེར། བོད་ལྭ་གྱོན་པ་ངོ་ཚ་ན་མ་གྱོན་ན་ཆོག་ཟེར། འོན་ཀྱང་ཁྱེད་ཚོས་ཤ་དང་རུས་པ་ཅི་འདྲ་བཟོ་རྒྱུ་ཡིན་བཟོ་རྒྱུ་དེ་ད་ཆོག་ད་ལྟ་དེ་ལན་དེ་རེད་ད། ད་ངས་ཟེར་གི་ཡོད་རེད། ཤ་དང་རུས་པ་པཎ་ཆེན་རིན་པོ་ཆེ་གིས་གསུངས་པ་དེ་ངས་ཟེར་གི་ཡོད་རེད། ང་བོད་སྐད་རྒྱབ་སྙིང་བྲོ་གི་འོན་པ་ཟེར། ང་བོད་སྐད་རྒྱབ་སྙིང་བྲོ་གི་མི་འདུག་ཟེར། ང་བོད་ཆས་གོན་སྙིང་བྲོ་གི་མི་འདུག་ཟེར། དེ་ལས་དེ་ཚོ་ཡིན་ན་སྟབས་བདེ་བོ་འདུག་པ་ལ། ཡིན་ན་ང་བོད་རིགས་རེད། ཁྱེད་རང་བོད་རིགས་རེད། ངའི་ཨ་མ་བོད་རིགས་རེད། ངའི་སྤོ་ལགས་རྨོ་ལགས་ཆ་ཚང་བོད་རིགས་རེད་བ། དེ་བསྒྱུར་ཡ་ཁོ་ར་ཡོད་མ་རེད་ཟེར་གི་རེད། ད་ག་རེ་ང་བོད་སྐད་བཤད་གི་མེད། བོད་ཆས་གོན་གི་མེད། པཱ་ལགས་ཡང་གོན་མི་འདུག་ཨ། གྲོགས་པོ་ལགས་ཀྱིས་གོན་མི། གྲོགས་མོ་ལགས་ཀྱིས་གོན་འདུག་ད་ཁྱོད་རང་ལ་གནས་ལུགས་བཤད་དུས་ནི་བཤད་ཡ་མི་འདུག་བ། གནས་ལུགས་བཤད་བཤད་ཡ་མི་འདུག་བ། ཁྱེད་ཁོང་གཉིས་བར་དུ་ནི་ངས་སྐད་ཆ་ཅུང་ཙམ་བཤད་རེད་ལ། སྤྱིར་བཏང་ང་ཚོ་བུ་དེ་ཚོ་གི་བོད་སྐད་ཡིག་རྒྱབ་མ་རྒྱབ་དེ་ཁྱིམ་ཚང་གི་སློབ་གསོ་རྐྱང་རྐྱང་འབྲེལ་བ་ཡོད་རེད། རེད་ཡ་དེ་རེད། དཔེར་ན་ནུབ་བྱང་མི་རིགས་ཀྱི་སློབ་གྲྭ་ཆེན་མོ་དགེ་རྒན་ཆགས་དེ་ལས་དེང་སང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་རེད་བ་རྒྱ་ཆ། ལགས་སོ་ལགས་སོ། ཁོ་རྒྱ་ཡི་དྲག་པོ་ཟེར་ཡ་ཅིག་ཡོད་བ། ཁྱེད་ཚོ་ཤེས་རེད་བ། ཤེས་ཀྱི། ཁོ་འདྲ་ཅིག་ཡིན་ན་བོད་ཀྱི་སྤྱི་ཚོགས་སྟེང་ལ་ཤེས་ཀྱིན་འོ། རྒྱ་ཡི་དྲག་པོ། རེད་ལེ། ད་ཁོང་ཚོ་ཤེས་རེད་བ། ཤེས་རེད། ཤེས་རེད་བ། ཚོ་ལོ། ཚང་མ་གི་ཤེས་རེད་བ་ཚོ་ལོ། ཤེས་ཀྱི་ཤེས་ཀྱི་ལེ་ཤེས། བོད་ཀྱི་སྤྱི་ཚོགས་འདི་ལ་ཤུགས་རྐྱེན་ཆེན་པོ་ཡོད་རེད་ལ་ནི་བོད་ཀྱི་རིག་གནས་ཀྱི་སྡེ་ནང་ལ་ཤུགས་རྐྱེན་ཆེན་པོ་ཡོད་རེད། ལགས་སོ་དེ་ཡོད་རེད། འོན་ཀྱང་ཁོའི་འདུག་རོགས་དེ་རྒྱ་མོ་རེད་ལེ། རྒྱ་མོ་ཡིན་ཙང་ཁོ་ད་ལྟ་བུ་ཕྲུག་དེ་ཚོ་གི་བོད་སྐད་བཤད་ཤེས་ཀྱི་ཡོད་མ་རེད། ཁོ་ད་རུང་སྐད་ཆ་རྫིག་པོ་ཤེས་པོ་བཤད་ཀྱི་ཡོད་རེད། གླེང་སྟེགས་ཀྱི་ཡར་ལངས་ཚར་དུས། བོད་སྐད་ཁྱེད་ཚོ་བོད་སྐད་ཤེས་དགོས་རེད་ད་ཟེར་གྱི་ཡོད་རེད། འོན་ཀྱང་ཁོ་རང་ཁྱིམ་ཚང་ནང་སླེབས་ཚར་དུས་ཅི་བཤད་ཀྱི་ཡོད་རེད་ཟེར་དུས་རྒྱ་སྐད་རྐྱང་རྐྱང་བཤད་དེ་ལས་ཀྱི་རྟགས་འདི་དེ་འདྲ་མཐོང་གི་ཡོང་གི་ཡོད་རེད། འོན་དུས་ད་ཁྱེད་གཉིས་རྩོད་པ་བརྒྱབ་ན་འདྲ་མ་བརྒྱབ་ན་འདྲ་གཙོ་བོ་གཙོ་བོ་དེ། སོ་སོ་བུ་ཕྲུག་གི་མདུན་ནས་སོ་སོ་ཕ་སྐད་མ་ཡིག་ལྕགས་ཐག་དེ་བརྒྱབ་ཚར་དུས་འགྲོ་བསྡད་ན། དུས་ནམ་ཡང་བུ་ཕྲུག་གིས་ཁྱེའུ་ལ་ང་བོད་པ་ཡིན་ང་བོད་སྐད་རྒྱག་གི་མེད་དེ་འདྲ་ཟེར་ཡོང་མ་རེད། ཆུང་དུས་འོང་ནས་ཁྱེད་རང་གིས་ད་བོད་སྐད་གཙང་མ་གཙང་རྐྱང་གི་ལམ་ནས་ཚུར་རྒྱ་སྐད་རྒྱབ་ན་ཕར་དེའི་ཐ་སྙད་དེ་བོད་སྐད་གཙང་མ་གཙང་རྐྱང་གི་ལན་ནས་རྒྱབ་ཡོང་ན། ད་ཁྱོད་འདི་བཞི་དེ་འདྲ་ཅིག་མི་སྐྱེ་དེ་ལ་ངས་ཁས་ལེན། མ་རེད་མ་རེད། དངོས་གནས་དྲང་གནས་སྐྱེ་ཡོད་མ་རེད། ད་ལྟའི་དྲི་བ་དེ། སྐྱེ་ཡོད་མ་རེད། ཁོ་རང་གི་ད་ལྟའི། ཡོད་མ་རེད། ཁོ་རང་གི་ད་ལྟའི་དྲི་བ་དེ། མ་ཚོ་མ་ཚོ་མ་ཚོ། དཔེར་ན་ངས་དཔེ་མཚོན་བྱས་ནས་བཤད། ཁྱེད་རང་གཉིས་གསུངས་པ། དཔེར་ན་ངས་དཔེ་མཚོན་བྱས་ནས་བཤད་རེད། ངའི་ནུ་བོ་འདྲ་ཅིག་ཡིན་ན་སློབ་གྲྭ་སོང་རེད། སློབ་གྲྭ་དཔེ་སོང་རེད་ད། ང་འདྲ་ཅིག་ནང་སློབ་གྲྭ་ཆེན་པོ་འགྲོ་མྱོང་མེད། ཆུང་བ་མི་ཚེ། ཆུང་བ་འགྲོ་མྱོང་མེད། སློབ་གྲྭ་མ་གཏོགས་ཁྱོན་ནས་འགྲོ་མྱོང་མེད། དྲང་པོ་བཤད་རེད་ལེ། རིག་གནས་ཀྱི་སྟེང་དུ་སྐད་ཆ་བཤད་དགོས་ན་དཔེ་ཆུ་ཚད་དམའ་མོ་ཡིན། འོན་ཀྱང་། ད་ཁྱིམ་ཚང་ནང་ལ་ཡར་སླེབས་ཚར་དུས། ཕ་རྒན་གྱི་མ་རྒན་གཉིས་ཀྱིས་ཕ་སྐད་མ་ཡིག་ལྕགས་ཐག་ནས་བཤད་དང་། དེང་སང་གི་འདུ་ཤེས་ཀྱི་སྟེང་དུ་བཤད་འོང་ན་ངའི་སྤུན་གཉིས་བར་དུ་ལ། ཁོ་དངོས་གནས་འདུ་ཤེས་བསྟེན་གི་འདུག་མི་རིགས་ཟེར་ཡ་དེ་རྦད་ཅིག་ཤུགས་རྐྱེན་དེ་འདྲ་སྤྲད་ཡོང་གི་འདུག་དེའི་ཤུགས་རྐྱེན་དེ་ཕ་མ་གཉིས་ཡོན་ཏན་ཡོད་མེད་ཀྱི་འབྲེལ་བ་དེ་རེད་མི་འདུག་གཙོ་བོ་སོ་སོ་ཕ་རྒན་མ་རྒན་གཉིས་ཀྱི་བྱེད་ལུགས་བྱ་སྟངས་དེ་དང་ཡང་ན་ཐ་སྙད་གཙང་མ་གི་ལམ་ནས་བོད་སྐད་བཏབ་ཡོང་རྒྱུ་དེ་དང་དངོས་གནས་དྲང་གནས་ཡིན། ཁྱིམ་ཚང་དེའི་ནང་ལ་ཡོང་ན་མེད་ན་ཕ་རྒན་མ་རྒན་གཉིས་ཆགས་བསྡད་ཡོད་རེད། ཏག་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 ཁོང་གི་གནས་སྟངས་དེ་ དེའི་སྟེང་ནས་གནས་སྟངས་དེའི་སྟེང་ནས་ སྤྲོད་ཚར་སོང་། གནས་སྟངས་དེ་སྤྲོད་ཚར་སོང་ཁྱོད། སྤྲོད་རུང་སྤྲོད་མེད། སྤྲོད་མེད་ནི། ད་སོ་སོ་ཁྱིམ་ཚང་གི་ནང་ནས་སོ་སོ་བུ་ཕྲུག་དེ་ད་ག་རེ་ཟེར་བོད་སྐད་ཡག་པོ་ཅིག་ཤེས་དང་མ་ཤེས་དེ་ངེས་པར་ཤེས་ཏེ་ཁྱིམ་ཚང་དེའི་ནང་ལ་བསྡད་བསྡད་ཕ་རྒན་མ་རྒན་གཉིས་ཁོ་ན་ལ་འབྲེལ་བ་འདུག་ད་ལྟ་ན་ངས་ཆོག་ངས་ཆོག་རེད་ལེ། ངས་ཆོག་རེད་ལེ། ག་ལེ་ཡིན་འདུག་ངས་མ་སྐད་ཆ་ང་མ་བརྒྱ་ཆ་100ངས་སུ་ག་ལེ་ཡིན་འདུག་དེ་ཡག་པོ་སོང་སོང་། སོ་སོ་གི་བུ་ཕྲུག་དེ་ལ་ཚུར་རྒྱ་སྐད་རྒྱག་པ་ན་ཕར་ཕ་སྐད་མ་ཡིག་གི་སྟེང་ནས་ཕར་འགྲམ་ལྕག་རེ་འཇོག་འགྲམ་ལྕག་དེ་ཚོ་མ་རེད་ཡ། འགྲམ་ལྕག་རེ་འཇོག་དེ་ངས་བཤད་ཤེས་ལེ་མ་རེད་སྐད་ཆ་དེ། རྩེད་མོ་ཡིན་རྩེད་མོ་རྩེད་མོ། སྒོ་ཤེས་རབ་རྒྱ་མཚོ་ཟེར་ཡ་གི་མཁས་པ་དེ་བཤད་ཤེས་ལ་རེད། ཁྱེད་ཚོ་རྒྱ་ཡིག་ཤེས་ན་ཡོན་ཏན་ཡག་པོ་ཅིག་རེད། དེ་སྐད་རིགས་གཞན་པ་ཅིག་རེད། ད་བོད་ཡིག་སོ་སོ་ཕ་སྐད་མ་ཡིག་ཅག་ད་དེ་མ་ཤེས་ན་ད་ཁྱེད་འགྲོ་བ་མི་ཁྱད་ཆོས་དེ་ཚང་གི་ཡོད་མ་རེད། ཏག་ཏག་ཡིན་ཏག་ཏག་ཡིན། དེ་སྐད་ཆ་དེ་ཤེས་ཡོད་རེད། སྒོ་ཤེས་རབ་རྒྱ་མཚོ། ཁྱེད་ཀྱི་སྐད་ཆ་དེ་ལ་རེད་ལེ། ད་དུང་ད་ཁྱོད་ལྷུག་ལྷུག་བྱས་དེ་ནི་ངས་ནི་ག་ལེ་བགྲོ་གླེང་བྱེད་རེད་ལེ། རེད་ལེ་རེད་ལེ། དངོས་གནས་དྲང་གནས། དེ་ས་ཁ་ གནད་འགག་ཆེ་ནི་ཡོད་མ་རེད། ཡིན་དུས་ད་སོ་སོ་ཁྱིམ་ཚང་གི་ནང་ལ་འདུག་སྟངས་ཀྱི་ཕ་རྒན་མ་རྒན་དེ་གཉིས་ལ་ངས་འབྲེལ་བ་ངེས་ཅན་ཞིག་འདུག་དེ་གཉིས་དཔེར་ན་བོད་སྐད་ཡག་པོ་ཅིག་འབྲེལ་བ་ཡོད། འབྲེལ་བ་ཡོད་སོང་ཨ། བོད་ཀྱི་སྟེང་དུ་རིག་གནས་ལ་སྐད་གྲགས་ཡོད་ལེ་རེད་ལེ། སྐུ་ཞབས་རྒྱ་ཡི་དྲག་པོ་འདྲ་ཅིག་ཡིན་ན་ཁོ་རང་གི་བུ་ཕྲུག་དེ་ཚོ་གི་ཕ་སྐད་མ་ཡིག་ཅག་ད་ཤེས་ཀྱི་ཡོད་མ་རེད། འོན་ཀྱང་ཁོས་སྐད་ཆ་ཅིག་བཤད་ཀྱི་ཡོད་རེད། གླེང་སྟེགས་སྒང་ལ་སླེབས་ཡོང་དུས་ཁོས་བོད་སྐད་ཤེས་ཀྱི་རེད་ད་ཟེར་ནས་སྐད་ཆ་རྫིག་པོ་བཤད་ཀྱི་ཡོད་རེད། ཁྱིམ་ཚང་གི་ནང་ནས་རྒྱ་སྐད་རྐྱང་རྐྱང་བཤད་བསྡད་པའི་གནས་སྐབས་ཀྱི་ཁོ་རང་གི་བུ་ཕྲུག་ཚོ་རྒྱ་སྐད་རྐྱང་རྐྱང་མ་རེད། དེང་སང་ད་ཤེས་ནས་བོད་ཡིག་སྦྱང་གི་ཡོད་རེད། དཔེར་ན་ང་ཚོ་མིག་ལམ་དུ་ལྷག་ལྟར་གྱི་ལྟ་ལོག་ལྟས་ངན་སྐད་གྲགས་ཆགས་ཚར་ས་གི་སེང་རྡོར་ཟེར་ཡ་དེ་ད་ལྟ་བུ་ལོ་18ཅིག་རེད་དེ། འོན་ཀྱང་རྟགས་འཇུག་དང་སུམ་རྟགས་དང་རྟགས་འཇུག་དང་སུམ་ཅུ་པ་དེ་ཚོ་སུམ་ཅུ་པ་སློབ་སྦྱོང་བྱས་ཚར་སོང་། དེང་སང་རྟགས་འཇུག་དཔེར་བྱ་ཚིག་གི་སྟེང་ནས་ཤེས་ཀྱི་འདུག་འདུག་ག་ང་ཚོ་དྲ་ལམ་གྱི་སྟེང་དུ་མཐོང་སྡོད་ཀྱི་ཡོད་རེད་ལེ། ཡིན་དུས་སོ་སོ་ཁྱིམ་ཚང་གི་ནང་ནས་སོ་སོ་ཨ་ཡེ་ཨ་མྱེས་ཡིན་ན་ཆོག་ཕ་མ་གཉིས་ཡིན་ན་ཆོག་སྤུན་སྤུན་ཀྱག་ཡིན་ན་ཆོག་ཕ་སྐད་མ་ཡིག་གི་སྟེང་དུ་ཅག་ཏག་ཅིག་ཁྱོད་ཕར་བརྡ་སྤྲོད་ཤོག་ད་ཚུར་བུ་ཕྲུག་གི་སྟེང་མིན་དེ་རྒྱ་སྐད་རྒྱག་འོང་གི་ཟེར་གི་མ་རེད། དེ་འདྲ་ཡིན་ཚུལ་སོ་སོ་ཁྱིམ་ཚང་གི་ནང་ནས་གཙོ་བོ་རེད། ཡ། དེ་ཁྱིམ་ཚང་གི་ནང་ནས་གཙོ་བོ་ཡིན་པ་དེ་ངས་ད་རྒྱུན་མཁས་པ་སྙིང་གི་ལུང་དྲངས་ནས་བཤད་རེད་ལེ། ལགས་སོ། ཅང་འདྲ་ཅིག་ཡིན་ན་ང་ཚོ་དེང་སང་གི་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་ལྟ་ལོག་ལྟས་ངན་ཆགས་ད་ས་གི་རེད་བ། དེ་འདྲ་ཟེར་གི་འདུག་ག་ཚང་མ་གི། འོན་ཀྱང་བསམ་བློ་ནུས་པ་དེ་ཁྱོད་ཚོས་ཤེས་པ་ཡིན་ན། ག་རེ་རེད་ཟེར་བ་ཡིན་ན་འཚེ་མེད་ཞི་བའི་གི་ལྟ་གྲུབ་ཁུར་དེ་ལས་སྐུ་ཞབས་ཞོགས་དུང་གི་སྐད་ཆ་ཞིག་བཤད་ཡོད་རེད། དཔྱོད་ཤེས་རྒྱང་འབོད་ནང་ནས། ཁྱིམ་ཚང་གི་སློབ་གསོ་དེ་ལ་ཆ་ཡོང་དུས་ཐོག་མ་སོ་སོ་ཕ་མ་གཉིས་ཀྱི་སྟེང་ནས་བཤད་ཡོང་རེད། ཕ་མ་གཉིས་དེ་མགོ་སོང་ཐོག་དེ་ཁོས་བཤད་ཡོང་དུས་དེ་ནས་བུ་ཕྲུག་དེ་འཚར་ལོངས་བྱུང་རབས་དེ་བཤད་ཡོད་རེད། ཞོགས་དུང་གིས། དེ་ནས་ད་ཁོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་སྐད་ཆ་དེ་བཤད་སོང་ང་ཁ་སང་། གསར་གྱི་བཤད་པ་རེད། ཁ་སང་། སོ་སོ་ཁྱིམ་ཚང་གི་ནང་ལ་ལྕགས་དམ་བཤད་དགོས་རེད་ཟེར་གི་ཡོད་རེད། སྤྱིར་བཏང་ཁྱོད་ཚོས་ཟེར་གི་འདུག་ག་བོད་ཡིག་མི་དགོས་ཟེར་མཁན་མང་པོ་དེ་བོད་ཡིག་ལས་ཀ་རག་མ་རག་ཟེར་གི་འདུག་སྐད་ཆ་བཤད་གི་འདུག་ཟེར་གི་འདུག་འདུག་ག་དེའི་སྐད་ཆ་དེ་ངས་འདི་འདྲའི་བསམ་བློ་གཏོང་རེ་དགོངས་དུས་རེད་བ། ཨ་མདོ་ཕྱོགས་ཀྱི་མི་རེ་རེ་གཉིས་རེ་བཅས་ཀྱི་མ་གཏོགས་ཤེས་གི་མི་འདུག་ཨ་མདོ་ཕྱོགས་ཀྱི་མི་ད་ཅེ་གཉིས་གཅིག་གི་ཤེས་ལ་ངས་གོ་སོང་། ག་རེ་ག་རེ་བྱུང་ག་རེ་བྱུང་། འོ། དེ་མ་གཏོགས་གཞན་དག་ངས་གོ་མ་སོང་རེད་ལེ། ཤེས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་འདྲ་ཡིན་ཚེ་དེ་ཚོ་རྒྱབ་ལྗོངས་ལ་ཅི་གདའ་ཟེར་བ་ཡིན་ན། དེ་ཚོ་ཁྱིམ་ཚང་གི་ནང་དུ་ཕ་རྒན་མ་རྒན་དེ་ཚོ་གི་ཕར་ཐོག་མར་སློབ་གསོ་སྤྲད་ཡོང་དུས་ནས་ཕ་སྐད་མ་ཡིག་ལྕགས་ཐག་གི་སྟེང་དུ་སློབ་གསོ་སྤྲད་མི་འདུག་དྲན་གི། ད་དྲི་བ་ཡོང་ན་དྲི་བ་གཏོང་རྒྱུ་རེད་བ། ཨ་འབྲུག་རེད་ད། ད་ངས་སྐད་ཆ་བཤད་བཤད་ཚར་སོང་། ཡ་བཟང་རེད་ལབ་ཨ། ཨ་འབྲུག་རེད་དེ་ད་འོ་རེད། ཁྱོད་ཀྱི་དྲི་བ་དེ་རེད་ད་ལེ་འོང་། ང་གི་དྲི་བ་དེ་ལ་རྒན་ལགས་ཀྱིས་ལན་སྐྱོན་ཡོད། ད་ང་ཚོ་ཐབས་ཤེས། ད་ཐབས་ཤེས་དེ་ལབ་ཤོག་མ་ད། ཐབས་ཤེས་གཅིག་རང་ལྷག་ཡོད་པ་དེ་ད་དེ་རེད། ཕ་མ་གཉིས་ཀྱིས་བོད་སྐད་གཙང་མ་རྒྱབ་ཡ། བོད་ཀྱི་སུ་རྒྱ་སྐད་རྒྱབ་ཡོང་ན་དབྱིན་ཇི་རྒྱབ་ཡོང་ན་ཁོ་རང་ཕྱི་རྒྱལ་དེ་ཉན་གི་དེ་སུ་ཧྥ་རན་སི་འཇར་མ་ནི་གི་སྐད་ཆ་པ་ཀ་ཡ་ལུ་སེ་ག་རེ་སུ་རྒྱབ་ཡོང་ན་ཡང་ཕ་ལ་བོད་སྐད་གཙང་མ་བཤད། སུ་ཅང་ལ། མར་ད། སོ་སོ་གི་བུ་ལ་ཟེར་གི་ཡོད་ད་ངས། སོ་སོའི་ནང་ལོགས་ནས། པཱ་ལགས་ཡིན་པ་འདིར་ཨ་མ་ལགས་ཡིན་པ་འདིར་ཁོ་ཚོ་བོད་སྐད་གཙང་མ་ཕར་རྒྱབ། ད་དེ་ཐབས་ཤེས་གཅིག་རང་མ་གཏོགས་པའི་གི་སྤྱི་ཚོགས་སྒང་ལ་སོང་ན་ངས་བཤད་ཡ་དེ་ཚོ་ཡིན་གི་འདུག་ཨ། སྨན་ཁང་ནང་ལ་ཕྱིན་པས་ནས་བོད་སྐད་ཀྱི་བརྡ་འཕྲོད་གི་མི་འདུག་ཨ། མགྲོན་ཁང་ནང་ལ་མང་ཆེ་ཤོས་ཅིག་ལ་བརྡ་འཕྲོད་གི་མ་རེད། ཅིག་ལབ་བ་ཅིག་ལབ་བ། ལགས་སོ། སྤྱི་བཏང་གི་ག་འདྲ་རེད་དོ་ལ་རེད་ཟེར་འོང་དུས་ངས་ཁྱེད་ཚོ་ག་འདྲ་ཅིག་ལབ་དགོས་ལ་རེད་ཟེར་འོང་དུས་དེ་ན་ལ། ང་ཚོས་རྡོག་རྡོག་ཡིན་ད། ཆུང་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 ཡིན་ད། སྐད་ཆ་ཆེན་པོ་རེད་སླེབས་ཡོད་པ། རྩེད་མོ་རྩེད་མོ་ཡིན། ང་སྐད་ཆ་བཤད་དུས་ཅུང་ཙམ་ཁྱེད་ཚོ་གོ་དུ་གད་མོ་བགད་ཀྱི་སྤྲོ་མོ་ཡོད། ལགས་སོ། དེ་མ་གཏོགས་ཕ་རྡོབ་རྡོབ་འདྲ་ཆགས་ཚར་དུས་ཁྱེད་སྤྲོ་ཆགས་འདྲ་མི་ད་ལ་ཕྱིན། ངོ་མ་ཚོ་ནི་ཁྱེད་ཕ་ངས་ཚང་མ་རྡོབ་རྡོབ་བཟོ་དགོས་རུང་ཡོད་མ་རེད་བ། ཅིག་ཆུང་ཆུང་སེམས་པའི་ནང་ལ་ཅིག་ལམ་སང་ཨོ་དེ་རྒན་ལགས་ཀྱིས་དེ་གསུངས་སོང་ང་བསམ་ས་རེ་ཞིག་ཡོད་མ་སྤྲོ་ལོང་ས་གི་བར་སྟོང་ཆུང་ཆུང་ ཆེན་པོ་ཆེན་པོ་ཅིག་བཤད་པའི་ང་ཚོ་མི་ཆུང་ཆུང་རེད་བ། ཡང་དང་དུ་ལེན་ཤེས་ཀྱི་ཡོད་མ་རེད། སྐད་ཆ་ཆུང་ཆུང་ལས་སླ་པོ་ ངས་ཁྱེད་ཅིག་ལབ། ཁྱེད་ཀྱི་ད་སི་དྲི་བ་དེ་ངོ་མ་ཁོ་ངའི་སེམས་ལ་འགྲོ་བའི་ནང་ཁོ་ཁབ་བཙུགས་ལས་འགྲོ་བའི་འདུག་རྒྱུ་གི་དྲི་བ་རེད་དེ། དཔེ་ཅིག་བཞག་པ་ཡིན་ན་ང་སུ་ལ་སོང་ན་རྒྱ་སྐད་ཅིག་རེད། ད་ག་ནས་སོང་ན་སྐད་རིགས་གཞན་དག་གཏོགས་ལས་མ་གཏོགས་བོད་སྐད་ལ་ཆོ་ཆེ་མི་ད། ངས་བོད་སྐད་སྦྱོང་གི་མིན་ཟེར་གི་འདུག་བ། དེ་དྲི་བ་གནད་འགག་ཆེན་པོ་རེད། དེ་དྲི་རྒྱུ་དེ་ཁོ་ཨ་ཉོ་གི་དྲི་རྒྱུ་མ་མང་ཆེ་གི་ད་དུད་འགྲོ་དྲི་ལས་མ་དེ་དུད་འགྲོ་རེད་ཚར་ལེ། ཨོ་ད་དེ་རེད། དྲི་ལས་མ་དེ་དུད་འགྲོ་རེད་ཚར་ལེ། དུད་འགྲོ་རེད་ཟེར། འོ་ན་དུད་འགྲོ་རེད་ཚར་དུས་དེ་ན་ལ་ང་ཚོས་སྐྱོར་ཡོད་རྒྱུ་ཡིན་ན་དེ་ལས་ཀྱང་སྡུག་ལེ། རེད་ཚོ་མ་རེད། རེད་དེ་ད། ཨོ་ད་སི་སྔོན་མ་དེ་ལས་ཀྱང་རྗེས་མ་དེ་སྡུག་ལེ། འདི་ག་རེ་རེད་ཟེར་ཡོང་དུས་དེ་ན་ལ། ང་ཚོ་གི་ངེས་པར་ཅན་དུ་ཁྱོད་རང་མ་དགའ་ན་ཡང་སྦྱོང་རྒྱུ་ཅན་རེད་ད། དེ་མ་དགའ་ན་ ཁྱོད་ཕ་དང་མ་དེ་ལ། ཁྱོད་ཕ་དང་མ་དེ་ལ། ཁ་དགའ་གི་ཡོད་མ་རེད། སྦྱང་མ་ཚོ་མ་ཚོ། ཁྱོད་ཕ་དང་མ་དེ་ལ། སྦྱོང་ཤོག་ཟེར་ན་ཚིག་པ་ཟ་གི་རེད། དེ་དེ་རེད། ཚིག་པ་ཟ་གི་རེད། ཁ་དགའ་གི་ནི་ཡོད་མ་རེད། ཁོར་ཡུག་ལ་ནི་དེ་འདྲ་ ངས་ཚོ་ངས་ཟེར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 ། སྦྱོང་ཤོག་སྦྱོང་ཤོག་ཟེར་ན་ ངས་ཟེར་ངས་ཟེར་ཨ། འགྲོ་རེད་གོ། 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 ཐབས་དང་ཤེས་རབ་སྣ་ཚོགས་ལ་བརྟེན་དང་ནི་སྐད་དང་ཡི་གེ་དེ་ཆུ་ཚད་བར་དུ་ཡིན་ན་བེད་སྤྱོད་བཏང་ཨ་ཐུབ་ད། ཆུ་ཚད་བར་དུ་ཡིན་ན་སྲུང་སྐྱོབ་བཟོ་ཨ་ཐུབ་ད་རྒྱུ་དེ་བོད་པ་ཅིག་ཡིན་པའི་འགན་འཁྲི་རེད། ད་དེ་འདྲ་བའི་ཐབས་དང་བཀོད་པ་སྣ་ཚོགས་ལ་བརྟེན་དང་ནི་སློབ་གསོ་མང་པོ་རེ་རང་གི་བུ་ཕྲུག་དེ་ལ་རྒྱབ་ཤི་རྒྱབ་ཤི། ད་རུང་བཙན་དུ་ཁོས་ད་རུང་བོད་སྐད་དེ་ཡག་གི་མི་འདུག་ཁྱེད་རང་རིག་གི་མི་རེ་རིག་འདུག་ཟེར་ནས་ཤར་ཡ་རང་རེད། ངོ་མ་ཡིན་ད། ར་ཚ་ར་ཚ་བསྡད་དགོས་ཡོད་རེད། དེ་ནས་ད་རུང་བ་འབྱུང་གི་མི་འདུག་བ་གི་མི་འདུག་ཟེར་ད་ནི་དེ་ནས་ད་ཐབས་ཤེས་ཟེར་སོང་བར། ད་ཐབས་ཤེས་རྒན་ལགས་ཀྱིས་གསུངས་པ་ནི་རྒྱུག་པ་ཁུར་ཆོག་ཟེར་གི་རེད། ཨོ་ལེ། དེ་ནས་སློབ་གསོ་གཏོང་རྒྱུ་རེད། ད་ཐབས་བཀོད་པ་སྣ་ཚོགས་དེ་ང་ཚོས་འདི་གནས་བབ་འདི་གང་འདྲ་ཅིག་ལ་སླེབས་སོང་བ་རེད་ཟེར་ན་ཅི་ཉུང་ཨ། དེ་འདྲ་ཡོང་དགོས་དང་མ་ད་ གང་འདྲ་ཅིག་ལ་མ་ཚོ་མ་ཚོ་གང་འདྲ་ཅིག་ལ་སླེབས་སོང་བ་རེད་ཟེར་བ་ན་སྤྱི་བཏང་གི་ཆ་ནས་ད་ལྟ་སྐད་དང་ཡི་གེ་སྐད་དང་ཡི་གེ་ཟེར་བ་འདི་ཧ་ཅང་གི་ཉམ་ཐག་པོ་ཅིག་རེད་བ། དེའི་གནས་བབ་དེ་མཚུངས་ཀྱི་ཡོད་རེད། དེའི་གནས་བབ་དེ་མཚུངས་ཀྱི་ཡོད་རེད། དེའི་གནས་བབ་དེ་ལ་མཚུངས་འདུག་ད་ན་དང་པོ་དེ་དང་པོ་དེ་ཉམས་འགྲོ་གི་ཡོད་ལི་ཐུག་ད་ན་ལ་ངས་ཡང་བཏང་རྒྱག་གི་ཡིན་ཟེར་བ་ཡིན་ན་དེ་ནི་ནམ་ཞིག་ལ་ཁྱོད་རང་ཡང་མེད་རྒྱུ་རེད་ད། ཁྱོད་རང་གི་ཕ་དང་མ་དེ་ལ་མདོག་ཁ་བཙོག་པོ་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་ཁྱོད་རང་གི་ཕ་དང་མ་རེད། ད་དེ་བཅོས་ཡ་ཅིག་མེད་རེད་ད། ངས་དེ་འདྲ་ཅིག་བསམ་བློ་བཏང་གི་ཡོད། ལགས་སོ་ལགས་སོ། རེད་བ། ལགས་སོ། དེ་ཡག་པོ་གསུངས་སོང་། གང་ལྟར་ན། རང་མཁན་ནི་སྲོག་ཡིན། རང་མཁན་ནི་སྲོག་ཡིན། གཞན་མཁན་ནི་རྒྱན་ཡིན་ཟེར་གྱི་ཡོད་རེད་བ། ཨོ་རེད་དེ་རེད། དེ་སེམས་ལ་བཅངས་རྒྱུ། སྐད་དང་ཡི་གེ་བཅས་རང་གིས་བེད་སྤྱོད་གཏང་དགོས་ལེ་རེད་ཟེར་བ་འདི། ལགས་སོ། དེ་བཤད་ཚུལ་ཞིག་རེད་བ། བསྟན་གི་རེད་ཟེར་བ་འདི། རེད་ཟེར་བ་འདི། རེད་ཟེར་བ་འདི། འདུག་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 བུ་ཆེ་ཁོ་མི་འདུག་ངོ་མ་ཡིན་ཏེ། དེ་ཁྱོད་རང་འཚོ་བ་དངོས་ཡོད་ཀྱི་ཐོག་ལ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། མ་ཚོ་མ་ཚོ། མ་ཚོ་མ་ཚོ། རེ་རེ་བཞིན་ཡིན། ཨ་འགྲོ་ཚོ། སྐད་ཆ་རྫོགས་རྒྱུ་དེ་ཁོ་གནད་དོན་གྱི་ཐོག་ལ་འགྲོ་ཨ། བོད་ཆས་བོད་ཆས་གོན་དང་མི་གོན་ཟེར་བ་འདི། བོད་ཆས་གོན་དང་མི་གོན་ཟེར་བ་འདི། ག་རེ་རེད་ཟེར་ན་པཱ་ལགས་ཁྱེད་རང་གིས་བོད་ཆས་གཙང་མ་གོན་མེད་ཡ་ག་རེ།